ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་བསྡད་ཡོད་ས་འདི་ཨོན་ཊེ་རི་ཡོ་གི་གྲོས་ཚོགས་མདུན་ལ་ཡིན། དེ་ད་ལྟ་ཟླ་བ་འགའ་ཤས་རིང་ག་དེའི་གྲོས་ཚོགས་འཐུས་མི་MPP་Christian Wong དང་མཉམ་དུ་ཟླ་བ་འགའ་ཤས་རིང་ག་ལས་ཀ་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། སོང་ཙང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་རིང་གི་ལེ་ཚན་དེ་ད་ང་རང་ཚོ་བོད་རིགས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆབ་སྲིད་ནང་ལོགས་ལ་གོ་གནས་མཐོ་པོའི་ཐོག་ནས་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཞིག་འདུག་འདི་ནང་ལོགས་ཉེ་ཆར་ང་སུད་སི་ལ་བཅར་བའི་སྐབས་སུ་སུད་སི་ནང་ལོགས་ལ་ཡ་འདི་འདྲའི་གཉིས་ཤིག་མཇལ་གོ་སྐབས་བྱུང་སོང་། སོང་ཙང་དེ་རིང་ལེ་ཚན་འདི་གཙོ་བོ་འདི་རྣམ་རྒྱལ་གངས་གཞོན་ཚང་ལགས་རང་ཨོཊ་ཝིལ་MC་གི་འདི་དེ་འགོ་ཁྲིད་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཁོ་རང་དང་མཉམ་དུ་གླེང་མོལ་ཞུ་བ་ཅིག་ལྷན་རྒྱས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་ཞུ། ཐུགས་རྗེ་ཆེ། གཡོན་ཕྱོགས་ལ་དེ་འདུག་བ། སུད་སི་གི་དར་བྱང་། ཨ་ནི་གཡས་ཕྱོགས་ལ་ཨོཊ་ཝིལ་MC་གི་དར་བྱང་། ཨ་ནི་དཀྱིལ་དེ་བོད་པ་དར་བྱང་། ལགས་འོང་། ལོ་ལྟར་རེ་བཞིན་གསུམ་བཅུའི་དུས་དྲན་སྐབས་ལ་དེ་ང་ཚོ་རྟག་པར་བདུན་ཕྲག་གཅིག་གི་འདྲ་ཡོད། བོད་པ་དར་བྱང་། ལོ་ལྟར་རེ་བཞིན་དེ་རིང་དེ་རང་ཚོ་ཕེབས་ནས་དེ་དམིགས་བསལ་དགའ་རོགས་ཅིག་ལ་ཡིན། ལགས་འོང་ལགས་འོང་། ཐུགས་རྗེ་ཆེ། ཡ་དེ་གསུམ་ཡོད། དཔེ་མཐོ་པོ་ལས་མཐོ་ཤོས་ལས་ཐེངས་གསུམ། ད་ལྟ་བར་བོད་པ་ལངས་དུས་མི་མང་དང་ལངས་ཀྱི་འདུག་དམིགས་བསལ་ཡིན། ངས་དྲན། Welcome to Ottwil-am-See. Oh, thank you so much. Yeah. The local council ཡིན་དུས་གོང་དུས་གསལ་པོ་སོང་སྟེ་མིང་དང་གོ་གནས་དང་གླ་ཆ་པེ་ཤ་གང་ག་གལ་ཆེན་པོ་དེ་རེད། ཡིན་ནའི་ཏིག་ཏིག་འདི་རེད། མི་མང་ལ་ཕན་པ་ལས་ཀ་བྱེད་དགོས་རེད། དྲང་པོ་དྲང་བཞག་དེ་Gemeindepräsident, Mayor དེ་part time ནང་བཞིན་རེད། ང་40%དེ་ལས་ཀ་བྱེད་ཀྱི་ཡོད། 60%ང་ཛུ་རིག་ལ་དངུལ་ཁང་ཅིག་ལ་ལས་ཀ་བྱེད་ཀྱི་ཡོད། རྟག་པར་བོད་སྐོར་སྐད་ཆ་བཤད་འདི་ན་ཁོང་རང་ཚོ་ད་བསམ་གྱི་རེད། དགོངས་དག་ཁྱེད་རང་དེ་ Gemeindepräsident རེད། Mayor ནི་ Tibetan politician མ་རེད་ཟེར། གལ་ཆེ་ཤོས་འདི་རེད། དེ་ང་རྟག་པར་ལབ་ཀྱི་ཡོད། སྐུ་མདུན་བཀའ་དྲིན། ཕ་མའི་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་སྐྱིད་པོ་ཅན་བསྡད་ཡོད་རེད། སུད་སི་ལ་དཔེར་ན་ལུང་པ་གཞན་དག་ལ་སྐྱིད་པོ་ཅན་བསྡད་ཡོད་རེད། དེ་ཚོ་གསུམ། སྐུ་མདུན་བཀའ་དྲིན། བོད་མིའི་སྒྲིག་འཛུགས་དང་ཕ་མའི་བཀའ་དྲིན་སེམས་ལ་བཞག་ནས་ངས་ལས་ཀ་བྱས་ནས་བསྡད་ཡོད། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཞོན་གཞོན་ཚོ་ལ་དེ་རྒྱུན་ནས་བརྗེད་ཆོག་མ་རེད། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ག་རེ་རེད། རྡོ་རྗེ་ཚེ་རིང་། རྡོ་རྗེ་ཚེ་རིང་། ལགས་སོ། ཨ་ཅག་ཚེ་ལགས་རེད་བ། ཚེ་རིང་རེད། ཚེ་ལགས། དེ་རིང་དུས་ཚོད་འདི་ གལ་ཆེ་མ་རེད། ང་རང་དང་ཞོགས་ཀས་སྔ་པོ་རེད་བ། ངའི་རོགས་པ་ཚོ་ལ་རེད། ག་རེ་ག་རེ་རེད་ཟེར་གྱི་ན། དེ་རིང་ང་སྐུ་མགྲོན་ཡོད། ཨོ། ད་དགུང་ནས་བསྡད་རོགས་བསམ་སོང་། ད་ག་འདྲས་རེད་བསམ། གལ་ཆེ་མ་རེད། གལ་ཆེ་མ་རེད། ཆུ་ཚོད་11བར་དུས་ཚོད་བཟོས་ཡོད། རྗེས་ལ་མང་ཚོགས་ཕྱི་ཡ་ནི་ཉིན་གུང་ང་ཚོགས་འདུ་དང་། ག་ཚོད། ཨོའི་གོ་ཏི། ང་རང་ཁྱུག་ཕྱི་དྲོ་དེ་ཆར་པ་བཏང་གི་འདུག་ཨ། ཆར་པ་བཏང་གི་འདུག་ང་རང་ཁྱུག་ཁང་པ་གཞན་དག་ཅིག་སྟོན་ན་འགྲིག་གི་རེད་པས། ང་རང་ཚོ་དེ་town hall གཉིས་ཡོད་རེད། ལགས་སོ་ལགས་སོ། ད་ཟེར་ན་སྔོན་མ་དེ་མ་དེ་གཅིག་མ་གཏོགས་ཡོད་མ་རེད་བ། ད་ཕྱི་དྲོ་མཉམ་དུ་བརྒྱབ་ན་འགྲིག་གི་ཡོད་ན། ཡིན་ད་ཡིན། ཡིན་ནའི་ང་རང་ཚོ་དེ་director ནང་སྐད་ཆ་བཤད་ཡིན། ཁོ་རང་འདི་ལབ་སོང་དེ། དེ་ཁྱུག་ཧོལ་དང་ཕྱི་ལོགས་ནས་བརྒྱབ་ན་འགྲིག་གི་རེད། ཨ་ནི་meeting hall དང་ངའི་ལས་ཁུངས་འདི་ཚོ་རྒྱབ་ཆོག་གི་རེད། ཡིན་ནའི་offices དང་ལས་ཀ་བྱེད་མཁན་ཚོ་སྐུ་མཁྱེན་ནས་རྒྱག་རོགས་བྱེད། ཅིག་གི་སྐད་ནང་། ངས་དེ་མའིག་དེ་གར་བཞག་གར་བཞག་འགྲིག་ས་རེད། དེ་ནས་ངའི་མི་ཚོ་ལ་ཡིན། དེ་རིང་དེ་བོད་པའི་དར་ཆ་དེ་དགོས་འདུག་ལ་ཡིན། ཁ་སང་ནས་གཡོན་ཕྱོགས་ལ་དེ་འདུག་བ། སུད་སི་གི་དར་བྱང་། ཨ་ནི་གཡས་ཕྱོགས་ལ་ཨོཊ་ཝིལ་ཨམ་སེ་གི་དར་བྱང་། ཨ་ནི་དཀྱིལ་དེ་བོད་པ་དར་བྱང་། ལགས་འོང་། ནམ་རྒྱུན་ནས་ལོ་ལྟར་རེ་བཞིན། མ་ཡིན་ནི་ཡར་སླེབས་པ་དང་བོད་རྒྱལ་དར་འདི་མཐོང་དུས་ཅིག་སེམས་ལ་ཚོར་བ་ཞིག་སླེབས་འདུག་དེ། ང་ཚོ་ལོ་ལྟར་རེ་བཞིན་གསུམ་བཅུའི་དུས་དྲན་སྐབས་ལ་དེ་ང་ཚོ་རྟག་པར་བདུན་ཕྲག་གཅིག་གི་འདྲ་ཡོད། བོད་པ་དར་བྱང་། ལོ་ལྟར་རེ་བཞིན། ད་དེ་རིང་དེ་རང་ཚོ་ཕེབས་ནས་དེ་དམིགས་བསལ་དགའ་རོགས་ཅིག་ལ་ཡིན། ལགས་འོང་ལགས་འོང་། ཐུགས་རྗེ་ཆེ། ཨ་ནི་ཁོ་རང་ཚོ་གི་འདི་ལ་གཟིགས་སྟངས་འདི་ག་འདྲས་འདུག་བོད་རྒྱལ་དར་ཅིག་གི་མར་བླངས་བྱེད་དུས། མི་མང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ག་ཟེར་ན་བོད་པ་ད་ཨོཊ་ཝིལ་ཨམ་སེ་ལ་འབྱོར་ནས་ད་ལོ་60ཟིན་རོ་ཡོད་རེད། ལགས་འོང་ལགས་འོང་། དེ་ཕྱི་ཟླ་གསུམ་པའི་1964ལ་འབྱོར་བ། ཨ་ནི་དེ་སུད་སི་མི་དང་ཨོཊ་ཝིལ་མི་མང་ཚོ་བོད་པ་ཚོ་ལ་ཞེ་དྲག་དགའ་བོ་ཡོད་རེད། ཡིན། རྣམ་རྒྱལ་ལགས་ད་ལྟ་སུད་སི་རང་བྱས་དམིགས་བསལ་གྱི་ད་ལྟ་ཨོཊ་ཝིལ་ཨམ་སེ་གི་མངའ་སྡེ་གི་ད་ལྟ་འཛིན་སྐྱོང་གནང་གི་ཡོད་རེད་བ། བྱས་ནས་ལས་ང་ཚོ་བོད་རྒྱལ་དར་འདི་དེ་ཡར་འཕྱར་བྱེད་དུས་ཡང་དམིགས་བསལ་གྱི་འདི་ལ་ཅིག་ཚོར་སྣང་དང་ཅིག་ག་འདྲས་བྱུང་གི་འདུག་ང་རང་སེམས་ལ་དཔེ་སྐྱིད་པོ་ཆགས་ཀྱི་འདུག་ཨ་ནི་ངའི་མི་ཚོ་ལས་ཀ་བྱེད་མཁན་ཚོ་དང་དཔེར་ན་ངའི་དཔེ་ཌའི་རེག་ཊར་དང་ གི་སི་ཊཕ་ཡོད་རེད་བ། ཁོ་རང་ཚོ་ལ་དེ་དཔེ་རྒྱབ་སྐྱོར་ཡོད་འདུག་ཨ་ནི་ང་དེ་དྲན་བསམ་གྱི་འདུག་ལོ་ཁ་ཤས་གོང་དེ་ངའི་རྨོ་ལགས་གཤེགས་དུས་ང་རང་ཚོ་དེ་ལྷ་ཁང་ལ་ཕུང་པོ་སྐྱེལ་དུས་གི་མན་དེ་ཁོ་རང་ཚོ་ཐག་ཆད་ནས་བོད་པ་རྒྱལ་དར་གྱི་དཀྱིལ་དེ་བཞག་ཧལ་མོསི་སེམས་པ་སྐྱོ་སོང་། དེ་ངས་ཧ་གོ་མ་སོང་། ང་ཚོ་ལྷ་ཁང་འགྲོ་དུས་མཐོང་དུས་དངོས་གནས་སྤོབས་པ་སྐྱེས། སེམས་པ་སྐྱོ། མིག་ཆུ་ཤོར། ཨ་ནི་གང་ག་ལྷ་ཁང་འདི་བདག་ཁེངས། མི་ཤོང་གི་མི་འདུག་བོད་པ་ལ་བརྩེ་བ་ཡོད་མཁན་དང་ངའི་རྨོ་ལགས་གཤེགས་མཁན་ངོ་ཤེས་མཁན་མང་པོ་ཡོད་རེད་བ། རྫོགས་ཡ་མི་འདུག་མི་རྫོགས་ཡ་མི་འདུག་དེ་འོག་དེ་ཊེ་ཕིག་དེ་གང་ག་པར་ཀིང་དེ་ང་ཚོ་ Firefighters Department ལས་ཀ་སྐྱོན་ཡིན། དེ་སྐུ་མཁྱེན་ཀོ་ཨོར་ཌི་ནེ་ཤན་བྱས་ཤེས་མོ་ཊ་མང་དྲགས་ན་ང་ཚོ་དེ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་དེ་དར་ཆ་དེ་མཐོང་དུས་དངོས་གནས་དཔེ་སེམས་པ་སྐྱོ། ལགས་འོང་ལགས་འོང་། ཡིན་ནའི་མི་མང་ཚོ་དང་ཨེ་ཏི་ལམ་སེ་གི་བོད་པ་རྣམས་ཚོ་སེམས་པ་སྐྱོ་དུས་དེ་ང་ད་རྒྱབ་སྐྱོར་དངོས་གནས་100%་འདུག་འདི་ད་དངོས་གནས་བྱས་ན་ངའི་ཨ་ཧ་མོ་མེན་ཊི་ང་བསམ་བློ་བཏང་ཡ་ཨ་ཧ་མོ་མེན་ཊི་ག་རེ་རེད། འདི་ད་ཨ་ཧ་མོ་མེན་ཊི་མང་པོ་འདུག་ཨ། ཡིན་ནའི་འདི་ད་དངོས་གནས་ཨ་ཧ་100%་ང་ཚོའི་རྒྱབ་དེ་ལངས་ཀྱི་འདུག་ལགས་འོང་། དེ་ང་དཔེ་དགའ། ཨ་ནི་འོས་ལངས་དུས་ད་ཐེངས་གསུམ་འོས་ལངས་རེད་བ། རེད། ཐེངས་གསུམ་འོས་དཔེ་མཐོ་པོ་ལས་མཐོ་ཤོས་ལས་ཐེངས་གསུམ། ད་ལྟ་བར་ཕལ་ཆེར་1986་བར་ཁོ་རང་ཚོ་རྩིས་རྒྱག་འདུག་ད་ངས་ལ་ག་རེ་བ་འོང་མེད། 86་ནས་དེ་རིང་བར་འོས་མང་ཤོས་རང་ངས་ཐེངས་གསུམ་མང་ཤོས་རང་ངས་བྱུང་མི་འདུག་ལགས་སོ་ལགས་སོ། དེ་མི་མང་དངོས་གནས་བོད་པ་ལངས་དུས་མི་མང་དང་ལངས་ཀྱི་འདུག་རེད་རེད་རེད། དེ་ང་དེ་དངོས་གནས་སེམས་ལ་དཔེ་སྐྱིད་པོ་འདུག་རྒྱབ་སྐྱོར་ཡོད་རེད་བ། ལགས་འོང་ལགས་འོང་། ཐོག་མ་དེ་ད་ལྟ་ལས་ཁུངས་འགོ་བཙུགས་པའི་སྐབས་སུ་ད་ལྟ་དེ་དབུ་འབྱེད་གནང་ཡ་དེ་བོད་པའི་ལམ་ལུགས་སྲོལ་རུ་བྱས་བྱས་འགོ་བཙུགས་གནང་འདུག་དེ་དགེ་འདུན་པ་ཡི་ཕེབས་བྱས་བྱས། མཁན་རིན་པོ་ཆེ་རི་ཀོན་མཁན་རིན་པོ་ཆེ་དེ་གདན་འདྲེན་ཞུ། ཨ་ནི་དེ་ངས་གལ་ཆེན་པོ་མཐོང་། ལགས་འོང་ལགས་འོང་། འོས་དེ་ཐོབ་ན་ཨ་ནི་དེ་ Mayor's Office ད་སྤྱི་ཁྱབ་འགན་འཛིན་ཁོ་རང་ separate office ཅིག་ཡོད་རེད། ང་ལ་འདི་སྐུ་མདུན་སྐུ་པར་གདན་འདྲེན་ཞུས་དུས་ང་ད་མཁན་རིན་པོ་ཆེ་དེ་ཡིན་གཅིག་མིན་གཅིག་དགོས། པཱ་ལགས་དགོས། པཱ་ལགས་དེ་པོ་ལི་ཊིག་སི་འགོ་བཙུགས་མཁན་དེ་པཱ་ལགས་རེད་བ། མི་རབས་སྤྱི་འཐུས་ཟུར་པ། རེད། ཨ་ནི་པཱ་ལགས་ཨེ་ཏི་ལམ་སེ་མི་མང་ཤོས་ངོ་ཤེས་ཀྱི་རེད། ཡང་མ་པཱ་ལགས་དེ་ཇོ་དེ་བུ་ཆུང་ཆུང་རེད་བ། མི་ཚེ་གང་ཚང་བསྡད་བསྡད་རེད་བ། ད་ང་རང་ད་མི་ཚེ་གང་ཚང་བསྡད་བསྡད་རེད། སྐྱེས་ནས་ལོ་46་ཕྱིན་ནས་ཨེ་ཏི་ལ་མ་གཏོགས་བསྡད་མེད། ཨ་ནི་པ་རུ་དེ་བསྡད་ཨིན་ཇི་ལུང་པ་ལ་སློབ་སྦྱོང་དོན་དག་ལོ་གང་ག་བསྡོམས་ནས་ལོ་2་བསྡད་པ་ཡིན། ཡིན་ནའི་ངའི་ས་ཆ་སླེབས་ས་དང་བསྡད་ས་དེ་རེད། ཨེ་ཏི་ལམ་སེ། ལགས་འོང་ལགས་འོང་། ད་དེ་ནི་དེ་བྲིས་འདུག་བ། དེ་ནི་ཁྱེད་རང་མཐོང་གི་རེད། Gemeindehaus བྲིས་འདུག་བ། ལགས་འོང་ལགས་འོང་། ཨ་ནི་ང་ཚོའི་དར་ཆ་བྱིའུ་དེ་ཡོད་རེད། བྱིའུ་དེ་ག་རེ་འདི། སི་ཊོར་ཀི་དེ་ང་ཚོའི་དར་ཆ་ད་མཐོང་གི་མི་འདུག་ཨ། རླུང་རྒྱག་གི་མེད་དེ་མཐོང་གི་མི་འདུག་ང་ཚོའི་དར་ཆ་ག་ལ་དེ་ང་ཚོའི་ཨུད་ཝི་ལར་སི་ཊོར་ཀི་དེ་ཡོད་རེད། སི་ཊོར་ཀི་ཕིར་ནས་འགྲོ་གི་རེད། ལགས་འོང་ལགས། ཨ་ནི་དེ་ཟུར་རེད། Gemeindehaus དེ་ང་ཚོའི་ main town hall དེ་རེད། ཨ་ནི་འདི་སྒང་ལ་གང་ག་ཆུག་གི་མི་འདུག་ང་ཚོ་རྙིང་པ་སྔོན་མ་དེ་ town hall དེ་ནང་ལ་ང་ཚོ་ department གསུམ་བླུགས་ཡོད་རེད། དེ་ཁང་པ་འདི་རེད། དེའི་ནང་ལ་དེ་ Department of Infrastructure ཡོད་རེད། ལམ་ཁ་བཟོ་ཡ་ཆུ་གློག་ད་གང་ག་ཨ་ནི་ Department of Construction ཁང་པ་རྒྱག་དགོས་ཡོད་དུས། Department of Real Estate, Public Buildings, Properties གང་ག་འདི་ནང་ལ་ཡོད་རེད། ལགས་འོང་། འདི་ཆར་པ་ཡི། འདི་རྟེན་འབྲེལ་ཆར་པ་ལ། འདི་དངོས་གནས་རྟེན་འབྲེལ་རེད། ང་ཚོ་བོད་པ་རྟེན་འབྲེལ་རྩི་སྟངས་འདི། ལགས་འོང་། ཡ་ནང་ལ་ཕེབས་ན། ང་ཚོ་དེ་ཡག་ཅིག་དེ་ལས་ཁུངས་ལ་རྒྱབ་ཆོག་མ་རེད་གསུངས་གི་ལ། ཡ། ལགས། རེད། དེ་ང་ཚོ་དེ་ནང་ལ་མི་མེད་དེ་རྒྱབ་ན་འགྲིག་གི་རེད། ཨོ་ཁེ། ཡིན་ནའི་ཨོ་ཕིས་དེ་ཚོ་ལ་ང་ཚོ་འགྲོ་ན་འགྲིག་གི་མ་རེད། ད་རྡོག་རྡོག་བཤད་ན་ང་ཚོ་དེ་གང་ག་བསྡོམས་ནས་དེ་འོ་དེ་ཐོག་ཚོད་འོ་དེ་ལ་ང་ཚོ་དེ་ཡོད་རེད། Social Department། ཨ་ནི་དེ་ལ་ང་ཚོ་དཔེར་ན་དེ་འགོ་ཚུགས་ནས་དེ་རེད། ཕའི་ནན་སི། ཨ་ནི་དེ་རྒྱབ་དེ་ང་ཚོ་ཁྲལ་གྱི་ལས་ཁུངས་ཡོད་རེད། ཨ་ནི་ཕ་གིའི་རྒྱབ་དེ་ང་རང་ཚོ་དེ་ Presidential Department དེ་ངའི་མི་ཚོ་ཕ་གི་ཡོད་རེད། ཌའི་རེག་ཊར་ཁོ་རང་ཕ་གི་བསྡད་ཀྱི་རེད། ང་ཚོ་སུད་སི་ལ་དེ་ཌའི་རེག་ཊར་ལབ་ཀྱི་མ་རེད། ང་ཚོ་ Gemeindeschreiber། ལགས། Gemeindeschreiber མིང་དེ་ཇོག་ཚ་པོ་འདུག Schreiber ཟེར་ནས་ཡི་གེ་བྲིས་མཁན་རེད། ཁོ་རང་ཚིག་ཐོ་བྲིས་པ་ཡིན། བྲིས་མཁན་ཡིན་པ་ནང་བཞིན་ཡོད་རེད། དྲུང་ཡིག་ཡིན་པ་ནང་བཞིན། དྲུང་ཡིག་ད་རེད། ཡིན་ནའི་ Gemeindeschreiber ཟེར་ན་ད་བཟོ་གྲྭ་འོ་དེ་ཀམ་པ་ནི་བརྩིས་ན་དེ་རེད། CEO ནང་བཞིན་ཌའི་རེག་ཊར་མཐོ་ཤོས་ཁོ་རང་རེད། ལགས་འོང་། ཨ་ནི་ཕྱོགས་དེ་ལ་ང་ཚོ་དེ་ registration office། བདེ་སྲུང་ བདེ་སྲུང་འདི་ནང་ལ་ཡོད་རེད། རྣམ་རྒྱལ་ལགས་སྔོན་མ་བདེ་སྲུང་ལ་ཕྱག་ལས་གནང་མ་རེད། ང་རང་དེ་འགན་འཁྱེར་ནས་ལོ་8་བདེ་སྲུང་འགན་འཁྱེར་ནས་བསྡད་ཡིན། Police, firefighters ད་འདི་གང་ག་འདི་ངའི་སྔོན་མ་ངའི་མི་ཚོ་བསྡད་ཡོད་རེད་བ། ད་ང་ཡར་སྤོས་པ་ཡིན། ཡིན་ན་ངའི་ཚབ་བདེ་སྲུང་འགན་འཁྱེར་མཁན་པུ་ལིས་མཐོ་པོ་ཅིག་ཡོད། ཨོ་ལགས་ལགས། རོགས་པ་ཡག་པོ་ཅིག་ཡོད། ངའི་ཚབ་ཡག་པོ་ཅིག་བཙལ་བ་ཡིན། ལགས། ཨ་ནི་མི་མང་རླུང་རྟ་བསྐྱོན་ནས་མི་མང་དང་བདམས། ཁོ་རང་དང་འོས་མཐོ་པོ་སླེབས། ལགས། དགོངས་དག་ཨ་ལས་དེའི་བདམས་སྟངས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་བདམས་སྟངས་དང་འདྲ་བོ་འདྲ་བོ་ཡོད་ས་རེད། མི་མང་གིས་འོས་བླུག་གི་རེད། དང་པོ་རྣམ་རྒྱལ་ལགས་ཀྱིས་འོས་མི་འདྲ་ཞིག་བཏོན། ཨ་ནི་མི་མང་གིས་འོས་བླུག་དགོས་རེད། མ་རེད། ཁོ་རང་ཚོ་ལ་ཡང་ཡོད་རེད། ཨོ་ཁོ་རང་ཚོ་སུད་སི་པ་སེ་ལག་འཁྱེར་ཡོད་ན་ལོ་18་ཟིན་ཡོད་ན་འོས་བསྡུ་ལ་བསྡད་མཁན་ཡིན་ན་སོ་སོ་རང་ལངས་ཆོག་གི་རེད། ཨ་ནི་ག་ཚོད་རག་པ་འོས་ག་ཚོད་རག་པ་དེ་རྩིས་རྒྱག་གི་རེད་བ། ད་འདི་ཁོ་རང་ཚོ་བདེ་སྲུང་དང་འདི་ཆ་ཚང་མི་མང་རང་གིས་བླུག་དགོས་རེད། གང་ག་བླུག་གི་རེད། ང་ཚོ་གང་ག་བཏོན་ནི་དེ་སྡེ་ཚན་བདུན་ཡོད་རེད་བ། ཨ་ནི་སྡེ་ཚན་བདུན་འགན་འཁྱེར་མཁན་ད་སྤྱི་ཁྱབ་འགན་འཛིན་ང་རང་རེད་བ། ཨ་ནི་ང་རོགས་པ་དྲུག་ཡོད། ཨ་ནི་ཁོ་རང་ཚོ་འགན་འཁྱེར་མཁན་ཚོ་གང་ག་མི་མང་གིས་བདམས་གི་རེད། ལགས་ལགས། ང་རྟག་པར་རེ་ཞིག་ལབ་ཀྱི་ཡོད། ཐག་ཆོད་མཁན་དེ་དཔེར་ན་སུ་ local councillor བདུན་ནི་སུ་འོས་ཐོབ་པ་རྟག་པ་བོས་གིས་ཐག་བཅད་ཀྱི་རེད། ང་རྟག་པར་འཇར་མན་ཐོག་ལབ་ཀྱི་ཡོད་དེ། Chef entscheidet། དེ་ཤེཕ་ཟེར་ན་དེ་རེད། ང་ཚོ་མ་རེད། Local councillor མ་རེད། བཀའ་བློན་ཚོ་མ་རེད། ཤེཕ་ཟེར་ན་དེ་རེད། མི་མང་། The boss decides། མི་མང་གིས་ཐག་བཅད་ཀྱི་རེད། རེད་རེད། མང་གཙོ་རེད་བ། ཨ་ནི་དེ་ལ་ང་ཁྱེད་རང་ཚོ་ལ་ཁྱུག་ཅིག་སྟོན་སྙིང་འདོད་ཀྱི་འདུག་དམིགས་བསལ་ཅིག་ཡོད། དེ་དེ་རེད། ང་རང་ཚོ་དེ་ལ་བཀྲ་ཤིས་རྟགས་བརྒྱད་ཅིག་ཡོད། ཨ་ནི་དཀྱིལ་དེ་འོས་བསྡུ་ལམ་སེལ་གྱི་དར་ཆ། ཨ་ནི་འདིའི་བརྙན་པ་དེ། དེ་ང་ཚོ་འོས་བསྡུ་ལམ་སེལ་ལ་བོད་པ་ལོ་40་སླེབས་ནས་40 years Tibetans in Oetwil། ང་རང་ཚོ་དེ་བརྙན་པ་དེ་ང་རང་ཚོ་གི་མཱིན་དེ་ལ་ད་འོས་བསྡུ་དེ་ངའི་བོད་པ་ཚོ་གི་མཱིན་དེ་ལ་བརྙན་པ་དེ་ལས་ཡག་ཕུལ་རེད། ང་ཚོ་གང་ག་བསྡོམས་ནས་དུས་ཆེན་གཉིས་བཏང་རེད། ལོ་15་ལ་ད་1994་ལ་ང་ཚོ་30 years Tibetans in Oetwil, 30 Jahre Tibeten in Oetwil བཏང་བ་རེད། དེ་དང་ང་ཚོ་བརྙན་པ་ཅིག་པར་ཅིག་ངའི་ལས་ཁུངས་ལ་བཞག་ཡོད། ཨ་ནི་ལོ་10་རྗེས་ལ་ཤེས་ན་རྗེས་ལ་ཤེས་ད་ལྟ་ཤེས་པ། རེད། ཆུ་ཞུ་གོ་ང་ཚོ་ཕེ་ལེ་ཀ་མི་ཡོང་གི་རོ། འདི་ལོ་10་རྗེས་ལ་འདི་ལོ་40་འཁོར་བའི་དུས་ཆེན་འདི་བཏང་རེད། ཨོ་ཏུ་ཝིལ་ཨེམ་སི་ལ་དེ་ཚོ་བོད་པ་མང་པོ་ཡོད་རེད་པས། དེང་སང་དེ་སྔོན་མ་བརྩིས་ན་ཉུང་ང་ཆགས་རེད། ད་གང་ག་བསྡོམས་ན་རྩིས་རྒྱག་ན་ཕལ་ཆེར་20་ཙམ་ཡོད་རེད། ལགས་ལགས། སྔོན་མ་ང་ཚོ་དེ་ལོ་ག་སུད་སི་མི་མང་སུའི་ཙར་ལན་དང་ལིག་ཏེན་ཤ་ཏེན་ལ་སེག་ཤན་ཡིན་ཡོད་རེད་བ། ཚོགས་ཆུང་འོས་བསྡུ་ལམ་སེལ་ལོ་མང་པོ་ཚོགས་ཆུང་ལོ་ག་རེད། ཡིན་ནའི་ང་ཚོ་ལོ་ཚོགས་ཆུང་ཆུང་ཤོས་དེ་རེད། ད་དཔེར་ན་དེ་ལྟ་ན་ང་ཚོ་ལས་ཀ་བྱེད་མཁན་ཚོ་ཁོ་ཕི་བྷི་རེག་ཁ་ཤས་དེ་ཉིན་གུང་ཁ་ལག་ཟ་གི་རེད། ཕ་གིའི་རྒྱབ་དེ་ང་ཚོ་ཨོ་ཕིས་མི་ཊིང་རུམ་ཆེ་ཡ་ཅིག་ཡོད། ད་མི་ཊིང་རུམ་ཏིག་ཏིག་དེ་ local councillors meeting དེ་ཡོད། ང་ཚོ་ཁོ་ཕི་མ་ཤིན། ལགས། The main meeting room, Gemeinderat, Sitzungszimmer, meeting room of the local council དེ་རེད། ཨོ་དེ་ཤེས་ཤེས་བཏང་ཆེ་ཆེ། དམིགས་བསལ་ཡིན། Welcome to Oetwil Amsee. Oh, thank you so much. Yeah. ད་ཏིག་ཏིག་ང་ཚོའི་ལུང་པ། ད་ངའི་ལུང་པ་གཉིས་པ། ཨོ་ལགས་བོད་པ་རེད་བ། སུད་སི་དར་ཆ། ཨ་ནི་ Kanton Zürich, the canton of Zurich. Oetwil am See. བོད་པ་དར་ཆ། ལགས། ང་འདི་པར་ཅིག་རྒྱབ་ཆོག་ཅིག་ཡིན་ད་ཡིན། ལགས། ཐུགས་རྗེ་ཆེ། འདི་སར་པ་རའི་སི་ཡག་པོ་བྱུང་སོང་། འདི་ངས་ཁྱུག་ཙམ་ངའི་ལས་ཁུངས་འདི་སྟོན་ན་ཨ་ནི་ཡིན་ད་ཡིན། རྗེས་ལ་ཨིན་ཊར་བིའུ་དེ་ག་པར་བྱས་པ་འདིའི་ནང་ལ་བྱས་པ་འདི་ངའི་ལས་ཁུངས་ལ་བྱས་པ་ང་ལས་ཁུངས་ནང་ཡག་པོ་ཡོང་ས་རེད་ལགས། ཁྱེད་རང་ཐག་ཆོད་ན་འགྲིག་རེད། འདི་ཅིག་རྒྱབ་རོགས་བྱ། ལགས་ཐུགས་རྗེ་ཆེ། འདི་ཡང་སར་པ་རའི་སི་ཡག་པོ་གནང་སོང་། ཡིན་ད། ང་ཚོ་ཨེ་ལི་ཝེ་ཊར་དེ་རྒྱབ་དེ་ངའི་ཁུག་ཀྱོག་ལ་ང་རང་དེ་ལས་ཁུངས་ཡོད། ལགས། ད་དེ་སྤྱི་ཁྱབ་འགན་འཛིན་མ་གཏོགས་ local council གང་ག་བསྡོམས་ནས་བདུན་ཡོད་རེད་བ། ལགས། ལས་ཁུངས་ separate office སྤྱི་ཁྱབ་འགན་འཛིན་མ་གཏོགས་ཡོད་མ་རེད། ཨ་ནི་ང་འོས་དེ་ཐོབ་ནས་ང་དེ་ལས་ཁུངས་དེ་ཏོག་ཙམ་འགྱུར་བ་བཏང་ཡ་ལབ་སང་བསམ་བློ་འཁོར། སྔོན་ལ་ལབ་སང་སྐུ་མདུན་སྐུ་པར་ཅིག་དེ་འདྲ་ཞུས་པ་ཡིན། འདི་ངས་མཁན་རིན་པོ་ཆེ་ནས་ཐང་ག་ཅིག་རག་ལགས། སྐུ་ཡོད། ལགས། ངས་མཁན་རིན་པོ་ཆེ་གིས་གནང་སོང་། ཨ་ནི་ངའི་རོགས་པ་གསུམ། འདི་ག་དུས་ཡིན་ན། དེ་སྔོན་མ་ངའི་པཱ་ལགས་ཡུ་རོབ་སྤྱི་འཐུས་ཡིན་དུས། 1997ལོ་པཱ་ལགས་ཚོགས་འདུ་རྡ་རམ་ས་ལ་ཚོགས་འདུ་ཕེབས་དུས་ང་རང་དེ་ལས་ཀ་སློབ་སྦྱོང་དེ་ཚར་ནས་དམག་མི་འགྲོ་དགོས་ཡོད་དེ། དེ་བར་དུ་དེ་ཟླ་བ་4གུང་སེང་འདུག་བ། ངས་པཱ་ལགས་ན་མཉམ་དུ་རྡ་རམ་ས་ལ་ཕྱིན། ཟླ་བ་4གནས་ཆུང་གྲྭ་ཚང་ལ་བསྡད། བོད་སྐད་དེ་ཏོག་ཙམ་ཡར་རྒྱས་བཏང་། དངོས་གནས་དུས་ཚོད་དེ་དངོས་གནས་ཧ་ལས་པའི་སྐྱིད་པོ་བྱུང་སོང་། འདི་སྐུ་མདུན་མཇལ་ཁ་དང་པོ་དེ། རེད། ཉེ་ཆར་ཅིག་མཇལ་ར་རྡ་རམ་ས་ལ། སྤྱི་ཟླ་4པ་2023། པཱ་ལགས་ཨ་མ་ལགས་མཉམ་དུ་རྡ་རམ་ས་ལ་བཅར་བའི་སྐུ་མདུན་མཇལ་ཁ་རག་སོང་། འདི་བར་དུ་དེ་2007 དང་8བར་དུ་ང་རང་དེ་ཨིང་ལན་ནོ་ཊིང་ཧེམ་ལ་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱེད་དུས་ངའི་Master's Degree དེ་དང་སྐུ་མདུན་མཇལ་ཁ་ཅིག་རག་སོང་། སྐུ་མདུན་དེ་ཨིང་ལན་ལ་ཕེབས་དུས་མཇལ་ཁ་ཅིག་རག་སོང་། དེ་གྲོགས་པོ་གསུམ་དེ་ངོ་སྤྲོད་ཅིག་གནང་། གྲོགས་པོ་གསུམ་དེ་ངའི་རོགས་པ་སྔོན་མ་ང་རང་ཚོ་ལས་ཀ་བྱེད་མཁན་ཅིག་ཡོད། ཨ་ནི་ངའི་རོགས་པ་ཡག་པོ་རེད། མོ་རང་སྔོན་མ་ང་རང་ཚོ་ལས་ཀ་བྱེད། ཨ་ནི་ང་ཏོག་ཙམ་ངོ་ཤེས་ཀྱི་ཡོད་རེད་བ། ཨ་ནི་ངས་དེ་སྤྱི་ཁྱབ་འགན་འཛིན་འོས་དེ་ཐོབ་དུས་ང་ལ་རྔན་པ་དེ་སྤྲད། ཨ་ནི་ལགས་དེ་གཟབ་གཟབ་བྱེད། ཁྱེད་རང་ལས་ཀ་མང་པོ་བྱེད། དྲང་པོ་དྲང་བཞག་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། ཡིན་ནའི་མི་གང་ག་ལ་རོགས་པ་ཁྱེད་རང་དང་བཏང་ཐུབ་ཀྱི་མ་རེད། མི་གི་འདོད་པ་ཁེངས་ཡ་ཡོད་མ་རེད། མཚམས་མཚམས་ཁྱེད་རང་འདི་ལས་ཀ་ཁྱད་མཚར་པོ་མི་སྤྱོད་པ་བཙོང་མཁན་ཡོད་དུས་མིག་བཙུམ། ཡང་ནས་ཨམ་ཅོག་བཙུམ། ཨ་ནི་མཚམས་མཚམས་དེ་ཁ་བཙུམ་ནས་བསྡད་ན་ཡག་པོ་ཡོད་རེད། དྲན་གསོ་བཏང་གཟབ་གཟབ་བྱེད། འདི་ག་དུས་ཡིན་ན། འདི་སྔོན་མ་ཕལ་ཆེར་2005རེད། སྐུ་མདུན་སྦ་སལ་ལ་ཕེབས་དུས་ང་བདེ་སྲུང་འགན་འཁྱེར་མཁན་གཅིག་ང་རང་ཡིན། ག་ས་ནས་ང་དེ་local དེ་security department དེ་འགན་འཁྱེར། ཨ་ནི་དེ་the police, Canton of Zurich police forces གང་ག་ངོ་ཤེས་ཀྱི་ཡོད་དེ། ང་རང་དེ་འགན་འཁྱེར་མཁན་གཅིག་ང་ཡིན། མང་ཤོས་དེ་སྔོན་མ་སྐུ་མདུན་སུད་སི་ལ་ཕེབས་དུས་བདེ་སྲུང་ལ་རོགས་པ་བཏང་མཁན་མཚམས་མཚམས་འགན་འཁྱེར་མཁན་གཅིག་ངས་བྱེད་ཀྱི་ཡོད། ངས་གལ་སྲིད་མ་བྱེད། དེ་ལ་དམིགས་བསལ་དེ་རང་བཟོས་ཀྱི་ཡོད་རེད་པས་འདིར། དེ་ང་རྔན་པ་རག་སོང་། ང་པཱ་ལགས་ང་ལ་གནང་སོང་། ཨ་ལེ་ལགས་ལགས། དེ་བོད་པ་ཡིན་པ་སྟོན་དགོས་རེད། རེད། ད་མཐའ་མ་དེ་ང་གཞུག་གུ་ང་ལ་སུད་སི་པ་ཟེར་བ། ཨ་ནི་འོས་ལངས་དུས་སུད་སི་གི་ད་town གཅིག་གི་མེ་ཡར་ཆགས་དུས་སུད་སི་རེད་བ། ཡིན་ནའི་དེ་བོད་པ་ཡིན་པ་རྒྱུན་ནས་བརྗེད་ཆོག་མ་རེད། རེད། སྟོན་དགོས་རེད། ང་ཚོགས་འདུ་ལ་འགྲོ་དུས་ངས་རྟག་པར་ཕིན་ད་ཡོད། ག་ས་ནས་ཚོགས་འདུ་ཚོགས་དུས་ཅིག་མི་མང་ཐུག་ན་སུད་སི་ངའི་Canton of Zurich གི་རོགས་པ་དང་གཞན་དག་སུད་སི་སྲིད་དོན་པ་ཡིན་དེ་མཐོང་ན་མང་ཆེ་འགྲིག་གི་འདུག་འདི་རྟགས་མེད་ན་ད་འགྲིག་གི་འདུག་ཁྱེད་རང་ག་བ་ཡིན་པས། བོད་པ་ཡིན་པས། ག་བ་ཡིན་པས་ད་ག་སེ་འགྲིག་གི་མི་འདུག Japanese, Chinese ག་རེ་ཡིན་པས། བོད་པ་ཡིན་པས། རྟག་པར་དྲི་བ་གཉིས་པ་འདི་རྟག་པར་སླེབས་ཀྱི་འདུག་ཁྱེད་རང་བོད་པ་ཡིན་པས། ཨ་ནི་ཚོགས་འདུ་ཚོགས་དུས་ད་བོད་ཀྱི་སྐོར་སྐད་ཆ་བཤད་ག་འགྲོ་གི་ཡོད་མ་རེད་བ། ཡིན་ནའི་བོད་ཀྱི་སྐད་ཆ་འདི་རྟག་པར་ལོང་གི་འདུག་འགྲེལ་བཤད་རྒྱག་ཡི་འདུག་བོད་ཀྱི་རྩ་དོན་སྐུ་མདུན་ཕྱག་ལས་གནང་དང་ང་ཚོའི་སྒྲུང་འདི་སུད་སི་མི་ཚོ་སུད་སི་སྲིད་དོན་པ་ཚོ་རོགས་པ་ཚོ་ལ་བཤད་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་འདི་ངའི་ལས་ཀ་གཅིག་ཏིག་ཏིག་དེ་ཡིན། འདི་ང་ཤུགས་རྒྱག་གི་ཡོད། ག་ས་ནས་ང་དེ་སུད་སི་ལ་འཚར་ལོངས་བྱེད་ཡིན། དཔེར་ན་བོད་སྐད་དང་ང་ཡག་པོ་རང་མེད། ཇར་མན་དང་ཨིན་ཇི་དེ་ཨོ་ཙི། བོད་སྐད་དེ་མཚམས་མཚམས་ཏོག་ཙམ་ཁག་པོ་ཅིག་འདུག་ཡིན་ནའི། བོད་སྐད་ཧ་ལས་པ་ཡག་པོ་འདུག་ངས་དེ་ཡང་ཅིག་དེ་བྱས་མེད་པ། དེ་རང་འཁྲུངས་ཀྱི་ཡོད་རེད། དེ་རང་ཕྱག་ལས་གནང་གི་ཡོད་རེད། བོད་སྐད་དེ་ཁག་པོ་བྱེད་ཡོང་བསམས། དེ་ནས་བོད་སྐད་ཧ་ལས་པ་ཡག་པོ་རེད། ཡ་བོད་སྐད་དེ་མཚམས་མཚམས་ཡག་པོ་ཡོང་གི་འདུག་ད་ཞེ་ས་དེ་འདི་ང་དེ་གོམས་ཡོད་མ་རེད་བ། ཨ་ནི་ཉི་མ་ཉིན་གང་དེ་ཇར་མན་དང་ཨིན་ཇི་རྒྱབ། རེད། མཚམས་མཚམས་དེ་ཚིག་དེ་ཚོ་ཐོན་གྱི་མི་འདུག་ཚིག་དེ་ཇར་མན་དང་ཨིན་ཇི་ལབ་སང་ཐོན་གྱི་འདུག་ཨ་ནི་བསམ་བློ་འཁོར་གྱི་འདུག་ད་ག་རེ་རེད་ག་རེ་རེད་ག་རེ་རེད། མཚམས་མཚམས་དེ་ད་ག་སེ་ཨིན་ཇི་དང་ཇར་མན་ཐོན་གྱི་འདུག་རེད་རེད། ཡིན་ནའི་དེ་བོད་སྐད་དེ་ཉར་ཐུབ་ང་ཞེ་དྲག་གལ་ཆེན་པོ་མཐོང་གི་ཡོད། འདི་ང་ཤུགས་རྒྱག་གི་ཡོད། ངས་རྟག་པར་གཞོན་གཞོན་ཚོ་ལ་ད་བཤད་ཀྱི་ཡོད། མཚམས་མཚམས་ངས་ཨ་མ་ལགས་ད་ངའི་སྐྱེ་དམན་དེ་བཀའ་སྤྱི་བཏང་གི་རེད། ཁྱེད་རང་དེ་གཞོན་གཞོན་ཚོ་རིག་གཞུང་དང་བོད་ཡིག་དང་བོད་སྐད་གང་ག་ཉར་དགོས་རེད་ཟེར་ང་ཚོས་ལེན་གྱི་རེད་ཟེར། མཚམས་མཚམས་ཁྱེད་རང་ཟླ་བ་སྤུ་གུ་ལ་ཇར་མན་རྒྱག་གི་འདུག་ཨ། དེ་ང་མཚམས་མཚམས་གད་མོ་ཤོར་གྱི་འདུག་ཡིན་ནའི་བདེན་པ་རེད། ཨ་མ་ལགས་དཔེར་ན་བདེན་པ་གསུངས་རེད། མཚམས་མཚམས་ང་ནང་ལོ་ནི་སི་ཊེ་རེ་སི་དེ་བྱུང་ན་ད་སང་བོད་སྐད་རྒྱག་དེ་དྲན་གསོ་གི་མི་འདུག་ཇར་མན་རྒྱབ། ཨ་ནི་སྤུ་གུ་ཚོ་དེ་ཇར་མན་ཁྲག་ཁྲག་ཡོད་རེད་བ། ཨ་ནི་དྲན་གསོ་བཏང་མཁན་ཅིག་ཡོད་ན་མཚམས་མཚམས་དེ་དཔེ་ཡག་པོ་འདུག་དྲན་གསོ་བཏང་མཁན་ཡོད། ཡིན་སེམས་རེད་པས། ཨོ་ཡ། དྲན་གསོ་བཏང་ནས་ཐུགས་རྗེ་ཆེ། འདི་པར་འདི་རེད། འདི་ངས་སྒྲུང་འདི་བཤད་མཁན་ཚོ་འདི་ངས་གལ་ཆེན་པོ་མཐོང་གི་འདུག་འདི་ད་དཔེར་ན་འདི་པར་འདི་ད་བ་ ད་པར་ཆེན་པོ་དེ་རྒྱབ་དེ་དེ་ཧེ་ལེན་ཌམ་ཟེར་མཁན་དེ་བྲིས་རེད། དེ་ཨུད་ཝི་ལམ་སེ་གི་ཨར་ཊིསི་སྐད་གྲགས་ཆེ་ཤོས་དེ་རེད། མོ་རང་ཨར་ཊིསི་པ་རའི་སི་སྐྱེ་དམན་སུད་སི་ལ་སྐྱེ་དམན་ཨར་ཊིསི་པ་རའི་སི་དེ་Artist Prize of Zurich ཐོབ་མཁན་དང་པོ་དེ་རེད། 1954། མོ་རང་གཤེགས་ཚར་རེད་བ། གཤེགས་ཚར་རེད། ཨ་ནི་དེ་ང་དེ་30 Jahre Tibeterin Ut Willemssee, 1964 until 1994, 30 years Tibetans in Uttwil. དེ་ང་ཚོ་དུས་ཆེན་ཆེན་པོ་ཅིག་བཏང་རེད། ཨ་ནི་དེ་དུས་ཆེན་ཆེན་པོ་དེ་བཏང་དུས་Gemeinde ད་ལབ་རེད། ད་ཁྱེད་རང་ཚོ་དུས་ཆེན་ཆེན་པོ་ཅིག་བཏང་སོང་། ཨུད་ཝི་ལམ་སེ་དེ་ངའི་བོད་པ་ཚོ་དཔེ་སྐྱིད་པོ་བྱུང་སོང་ཟེར། ང་ཚོ་ཧོལ་ཅིག་ཡོད་རེད། འདི་ད་ལྟ་ཁང་དཔེ་སྐྱིད་པོ་བྱུང་། ཨ་ནི་Swiss Red Cross ད་གང་ག་སྐད་བཏང་རེད། ཨ་ནི་Gemeinde དེ་ངའི་ཚོ་ད་དེ་སྤྱི་ཁྱབ་འགན་འཛིན་ད་ཁོ་རང་ཚོ་གང་ག་ལབ་རེད། ལོ་10་རྗེས་ལ་40 years ང་རང་ཚོ་དུས་ཆེན་ཅིག་ཁྱེད་རང་ཚོ་དོན་དག་དང་ཁྱེད་རང་ཚོ་སྐུ་མགྲོན་འབོད་ཀྱི་ཡིན། ད་ཐེངས་འདི་ཁྱེད་རང་ཚོ་ང་ཚོ་སྐུ་མགྲོན་འབོད་སོང་། ང་ཚོ་སྐོར་ར་རྒྱབ་ཀྱི་ཡིན་ད། 2004་ལ་40 years Tibetans in Uttwil དང་དུ་དུས་ཆེན་ཞིག་བཏང་གིས། ཨ་ནི་ང་རང་ཚོ་ནང་ཁུལ་བོད་པ་ཨུད་ཝིལ་དེ་ངའི་ཚོ་དང་ངའི་པཱ་ལགས་དང་ཨ་མ་ལགས་ཁོ་རང་ཚོ་ལབ་རེད། ད་དུང་ལོ་10་རྗེས་ལ་2014་ལོ་50་50 years Tibetans in Uttwil ང་རང་ཚོ་ད་དུང་དུས་ཆེན་ཆེ་ཡག་ཅིག་བཏང་གི་ཡིན། ད་མི་མང་ལ་ཐུགས་རྗེ་ཆེ། ལོ་50་ད་ལོ་60་འཁོར་བ་མ་རེད། ད་ལོ་60་རེད། ཡིན་ནའི་མཐའ་མ་དེ་ང་ཚོ་ལོ་50་འཁོར་བ་དུས་ཆེན་ནི་བཏང་མེད། ག་ཟེར་ན་ང་ཚོ་དེ་ལོ་2008་ནི་2009་ང་ཚོ་དེ་བོད་ལ་དེ་ངེད་ཚོ་དཀའ་ངལ་འཕྲད། self immolation འགོ་བཙུགས་མང་ང་ཆགས། ཨ་ནི་ང་རང་ཚོ་ནང་ཁུལ་བོད་པ་ཚོ་སྐད་ཆ་བཤད་ཡིན། ཨ་ནི་ང་ཚོ་བསམ་སྟེ་བོད་ལ་དེ་ངེད་ཚོ་སོ་སོ་རང་ད་self immolation ཟེར་ན་ག་འདྲ་ལབ་པ་རེད་ཟེར་ན་རང་སྲོག་མེ་སྲེག་བཏང་ནི་དེ་འདྲའི་དཀའ་ངལ་མྱངས་དུས་རྒྱ་མི་ཚོ་སྡུག་པ་བཏང་དུས་ང་རང་ཚོ་དེ་ལོ་50་འཁོར་བའི་དུས་ཆེན་བཏང་ན་ལན་པོ་མི་འདུག་ལ་ཡིན། ཆང་འཐུང་གད་མོ་ཤོར་གཞས་འཁྲབ་དེ་རྒྱུན་ནས་ལན་པོ་མི་འདུག་ལ་ཡིན། དེ་དོན་དག་ང་ཚོ་ཐག་བཅད་ལོ་50་འཁོར་བ་དེ་དུས་ཆེན་འདི་བཏང་གི་མེད། ཡིན་ནའི་དེ་ཚབ་ག་རེ་བྱས་འདུག་དེ་ང་ཚོ་integration འདི་ཡག་པོ་བྱུང་སོང་། འདི་ལ་མི་མང་རྣམས་དང་ཨུད་ཝི་ལམ་སེ་ལ་རྣམས་དང་ལས་ཀ་བྱེད་ཡ་ག་འདྲ་ཤུགས་ཆེ་བཏང་ཡོད་རེད་པས། ང་ཚོ་ལམ་ཁ་ག་འདྲ་ཡོད་རེད་པས་བསམ་བློ་འཁོར། མཐའ་མ་དེ་ང་ཚོ་འདི་idea དེ་བྱུང་། དངོས་གནས་བྱས་ན་2014་ལོ་50་རྗེས་ལ་local councillor election འདི་ལ་མི་གཅིག་ལངས་ཐུབ་ན་ག་འདྲ་འདུག་བས། བོད་པ། བོད་པ། མཐའ་མ་དེ་ལ་ངས་ཞུགས་ཞུགས་དེ་ངའི་སྤུན་ཀྱག་འོ་མ་དང་ང་མ་གཏོགས་མི་འདུག་ཨ། ང་ཚོ་གཞོན་པ་རེད་བ། ཁ་སང་ནས་པཱ་ལགས་སོང་ད་ང་ལོ་མཐོ་པོ་རེད། ལས་ཀ་མང་པོ་བྱས་ཡོད་རེད། ད་གཞོན་གཞོན་ཚོ་ལངས་དགོས་རེད། མཐའ་མ་དེ་ང་ཚོ་2014་local councillors election ལངས་པ་ཡིན། ཨ་ནི་ལབ་སང་འོས་དེ་ཐོབ་དུས་ཧོབ་ཏེ་བ་ལ་དེ་local councillor ཆགས། ཨ་ནི་ལོ་8་རིང་བདེ་སྲུང་ལས་འགན་དེ་འཁྱེར། སེམས་ནི་བདེན་ཡིན། ཨ་ནི་ལོ་8་ཆ་ལ་མི་མང་གི་དྲི་ངན་མང་པོ་འདུག་ད་སྤྱི་ཁྱབ་འགན་འཛིན་Mayor's Office བོད་པ་ཁྱེད་རང་ལངས་ཐུབ་ན་ཡག་པོ་འདུག་ང་ཚོ་རྒྱབ་སྐྱོར་ཡོད་ད། དྲང་པོ་བཤད་ན་ལོ་4་རྗེས་ལ་ལབ། ང་ལ་ཡིན་དེ་ང་ལོ་ཆུང་དྲགས་ནི་སྤུ་གུ་ཆུང་ཆུང་དེ་འགན་དཔེ་ཆེན་པོ་རེད་ལ་ཡིན། དེ་ང་ཚོ་སྤྱི་ཁྱབ་འགན་འཛིན་ཡོད་དུས། དེ་ང་ལངས་ན་ལན་པོ་མི་འདུག་ང་སྔ་དྲགས་འདུག་ལ་ཡིན། ལོ་8་རྗེས་ལ་མི་མང་འདི་ལ་མང་ང་འབོད་སྐུལ་ཞུ་དུས་ངས་བསམ་བློ་ཡག་པོ་བཏང་ཡིན། ནང་མི་རྣམས་དང་ཕ་མ་རྣམས་དང་གྲོས་བསྡུར་བྱས་ཡིན། མཐའ་མ་དེ་ལ་ཡིན། Okay, let's go for it. སྤྱི་ཁྱབ་འགན་འཛིན་ལངས་དགོས། འོས་ཐོབ་ན་རྩེ་གྲ་ཤོར་ན་དེ་ཁྱད་པར་མི་འདུག་ལངས་དགོས་རེད། སྟོན་དགོས་རེད། ང་ཚོ་ལས་ཀ་བྱེད་མཁན་ཐོན་གྱི་འདུག་ཨ་ནི་འོས་དེ་ཐོབ་དུས་ད་སེམས་ལ་དཔེ་དགའ་སྣང་བྱུང་། ཨ་ནི་མཐའ་མ་དེ་ད་ཕྱི་ཟླ་7་པ་2022་འགོ་བཙུགས་པ་རེད། ད་སྤྱི་ཁྱབ་འགན་འཛིན་བཅར་ནས་ལོ་གཅིག་དང་ཕྱེད་ཀ་བྱུང་ས་ནི། ཟླ་བ་10་རྗེས་ལ་ཕྱི་ཟླ་4་པ་ཏ་རིག་ཕྱི་ཟླ་4་པའི་2023་དེ་རྡ་རམ་ས་ལ་སྐུ་མདུན་མཇལ་བ་ཅིག་རག་སོང་། ཨ་ནི་ང་དྲན་གསོ་གི་འདུག 1997་ལོ་སྐུ་མདུན་མཇལ་ཁ་དང་པོ་རག་དུས་པཱ་ལགས་རྣམས་དང་རྡ་རམ་ས་ལ་འགྲོ་དུས་སྐུ་མདུན་ད་བཀའ་སློབ་གསལ་པོ་གསུངས། སློབ་སྦྱོང་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། གཞོན་གཞོན་ཚོ་བོད་པའི་ལས་ཀ་བྱེད་དགོས་རེད། ཨ་ནི་བཀའ་སློབ་གཅིག་པ་དེ་ངས་2007་8་ཨིང་ལན་ལ་རག་སོང་། ང་མཐོ་རིམ་སློབ་གྲྭ་བསྡད་དུས་སྐུ་མདུན་གསུངས། སློབ་སྦྱོང་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། བོད་པའི་ལས་ཀ། འདི་ང་སེམས་ལ་བཞག་ནས་ལས་ཀ་བྱེད་ནས་བསྡད་ཡིན། ཨ་ནི་2023་སྐུ་མདུན་བཀའ་སློབ་དེ་མ་འདྲ་ཅིག་རག་སོང་། སྐུ་མདུན་ད་local council ཡིན་དུས་སྐུ་མདུན་གསལ་པོ་གསུངས་ཏེ་མིང་དང་ གོ་གནས་དང་གླ་ཆ་པེ་ཤ་གང་ག་གལ་ཆེན་པོ་ད་རེད། ཡིན་ནའི་ཏིག་ཏིག་འདི་རེད། མི་མང་ལ་ཕན་པ་ལས་ཀ་བྱེད་དགོས་རེད། དྲང་པོ་དྲང་བཞག་དེ། Compassion། ཕན་པ་ལས་ཀ་བྱེད་དགོས་རེད། དེ་ངའི་སེམས་ལ་བཞག་ཡོད། དེ་སྐུ་མདུན་གསུངས་པ་དེ་ངས་རྒྱུན་ནས་བརྗེད་ཀྱི་མ་རེད། ལགས་སོ། ཐུགས་རྗེ་ཆེ། དེ་དེའི་སྒྲུང་ཡིན། ལས་ཁུངས་ཕལ་ཆེར་ཕ་གིའི་ཨིན་ཊར་བིའུ་དེ་བྱས་ན་དེ་ས་ཆ་མང་ཡོད་རེད། དེ་ང་དེ་དམིགས་བསལ་འགྲོ་ཆེ། དེ་ང་ལོ་8་རྗེས་ལ་བདེ་སྲུང་འགན་འཁྱེར་ནས་firefighters ཨ་ལ་རྔན་པ་ཅིག་སྤྲད། ཡ། ཡ། དེ་ནང་ལ། ལའོ། Pepper། སུད་སི་དེ་སྤྱིར་བཏང་ཞེ་དྲག་དམག་དང་དེ་རེད་ལ་ཞེ་དྲག་དེ་མེད་པ་བྱས་ལྷོད་ལྷོད་འགྲོ་ཆེ་རེད། ད་ཡང་རྒྱབ་ལོགས་ལ་ཕྱག་ལས་ག་ལ་གང་འཚམ་གནང་དགོས་ཀྱི་རེད་ར། ཡ་ཡ། ལའོ། དེ་ཁོ་རང་ཚོ་དཔེ་གལ་ཆེན་པོ་བརྩི་གི་རེད། བདེ་སྲུང་ལས་ཀ་སེ་ཀུ་རི་ཊི། ཁ་སང་མཐའ་མ་དེ་མི་མང་དཀའ་ངལ་འཕྲད་ན། རེད། ཞེད་སྣང་ཡོད་ན། བདེ་སྲུང་ལས་ཁུངས་དེ་ལས་ཀ་བྱེད་མཁན་ཡག་པོ་མེད་ན། མི་མང་དེ་དཀའ་ངལ་འཕྲད་ཀྱི་རེད། རེད། ངས་ཡིད་ཆེས་ཡོད། དེ་དོན་དག་ང་དེ་དཔེར་ན་བདེ་སྲུང་ལས། ཡིན་ད་ཡིན་དེ་སྡེ་ཚན་གཞན་དག་ཚོ་ཕའི་ནན་སི་དང་སོ་ཤལ་ཌི་པཱར་ཊི་མེན་ཊི་ཡིན་ད་ཡིན་གང་ག་གལ་ཆེན་པོ་རེད། ཨེ་ཌུ་ཀེ་ཤན་ཡིན་ད་ཡིན། ཡིན་ནའི་བདེ་སྲུང་དེ་ང་སྔོན་མ་སྔོན་མ་ནས་དམིགས་བསལ་ཅིག་ཐོན་གྱི་ཡོད། སྔོན་མ་ང་རྡ་རམ་ས་ལ་འགྲོ་དུས་སྐུ་མདུན་སྐུ་སྲུང་ང་མཐོང་དུས་ང་དེ་སེམས་ལ་བཞག་ཡོད། ཉི་མ་གཅིག་ང་ལས་ཀ་དེ་བྱེད་ཀྱི་ཡིན། ཨ་ནི་དེ་ངས་ལོ་8་རིང་པུ་ལིས་ཕ་ཡར་ཕའི་ཊར་སི་དེ་གང་ག་འགན་འཁྱེར་ནས་ངས། གཞོན་གཞོན་སྐབས་སུ་སྐུ་མདུན་སྐུ་སྲུང་བ་བྱས་ཀྱི་ཅིག་ཉི་མ་ང་དེ་དབྱིངས་འགྲོ། དབྱིངས་དེ་ཡོད། རྨི་ལམ་འགྲོ་ཆེ་བ། བསམ་རྡ་རམ་ས་ལ་ཟླ་བ་4་བསྡད་ནས་ང་བསམ་ཉི་མ་གཅིག་ང་སྐུ་མདུན་སྐུ་སྲུང་ང་བྱེད་ཐུབ་ན། ཨ་ནི་ང་དེ་འགྲམ་དེ་ཧོལ་དེ་ནང་ལ་ངའི་ཨ་ཁུ་ཁ་ར་ཏེ་ཚོགས་པ་ཅིག་1981་ལ་ཁ་ར་ཏེ་སི་ཀུལ་ཅིག་བཙུགས་ཡོད་རེད། ཨ་ནི་ང་སྔོན་མ་ངའི་ཨ་ཁུ་གི་སློབ་ཕྲུག་རེད་བ། ཁ་ར་ཏེ་ཨོ་ཙི་མཁས་པོ་ཡོད་རེད། ཁ་ར་ཏེ་ཨོ་ཙི་མཁྱེན་གྱི་ཡོད། ཨོ་ཙི་མཁས། ཨ་ནི་ང་ཚོ་ཉི་མ་གཅིག་ང་དེ་བདེ་སྲུང་ལས་ཀ་དེ་བྱེད་ཐུབ་ན་སྐུ་སྲུང་བ་ལས་ཀ་ཅིག་བྱེད་ཐུབ་ན་དཔེ་སྐྱིད་པོ་ཡོང་ས་རེད་ཟེར་དེ་མཐའ་མ་བྱུང་མ་སོང་། ཡིན་ནའི་པོ་ལི་ཊིག་སི་ལ་བདེ་སྲུང་Department of Security དེ་འགན་དེ་ལོ་8་རིང་ཟིན་མི་ཐུབ། རེད། ད་དེ་ལས་ལྷག་བྱུང་ར། ཡ་དེ་ང་འདོད་པ་ཁེངས། རེད། འདོད་པ་ཁེངས། རེད། ཡིན་ནའི་ལས་ཀ་ད་མང་པོ་འདུག་རེད། ཁག་པོ་ད་འདུག་ཨ་ནི་མཚམས་མཚམས་སི་ཊེ་རེ་སི་འདུག་སེམས་ཁྲལ་ད་འདུག་འགན་ཆེན་པོ་རེད་བ། ཡིན་ནའི་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱས་ནས་ལས་ཀ་བསྡད་ན་དེ་ང་མཐའ་མ་དེ་འགྲིག་འགྲོ་གི་རེད་བསམ་གྱི་འདུག་ཡ། ལགས་སོ། ཕ་ལྷོད་ལྷོད་ཞིག་དེ་ངས་དེ་ཨིན་ཕོར་མེ་ཤན་མང་པོ་ད་མེད། ཨ་ལེ་ལགས། དེ་ནས་དེ་ད་ག་སེ་ངའི་པར་ངའི་རོགས་པ་ཚོ། Local Councillor དེ་པར་ཡོད། ཨ་ནི་སུ་ག་རེ་འགན་འཁྱེར་བ་དེ་པར་ཅིག་བཟོས་ཡོད། ལགས་སོ། ཡིན་ནའི་དེ་ཨིན་ཕོར་མེ་ཤན་དེ་གང་ཚོ་ང་ཚོ་དྲ་རྒྱ་ལ་ད་ཡོད། ཨ་ལེ་ལགས་སོ། དཔེར་ན་དེ། གང་དེ་དེ་སྤྱི་ཁྱབ་འགན་འཛིན་གང་ཧྲིན་ཙང་བོད་པ་དེ། ཨ་ནི་Vice President Finances Peter Küng། ཨ་ནི་Christian Goetz ཁོ་རང་ངའི་ཚབ་རེད། བདེ་སྲུང་འགན་འཁྱེར་མཁན། Second Vice President ཨ་ནི་Thomas Bacher, Daniel Hasler, Thomas Pally དང་Eric Scherer། Department of Infrastructure, Education, Social Department, Construction and so on. དེ་གང་ག་ཡིན་ནའི་འདི་ལས་མང་ང་ཨིན་ཕོར་མེ་ཤན་འདི་ངས་འགྲིག་མེད་ཤེས་ཏོག་ཙམ་མང་དྲགས་ཀྱི་འདུག་ཨ་ལེ་ལགས། ཨིན་ཕོར་མེ་ཤན་ཐོབ་པ་དགོས་ཡོད་ན་དེ་ཡིན་དེ་ཡིན་དྲ་རྒྱ་ལ་རེད་རེད་ལགས། ཡིན་ནའི་ང་ཚོའི་དྲ་རྒྱ་ད་Canton of Zurich དང་Uzwil small town རེད་བ། དེ་English ཡོད་མ་རེད་ད། ཨ་ལེ་ལགས། German, German only. Yeah. ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་ཆེ། གསོལ་ཇ་ཞུ། ཐུགས་རྗེ་གནང་། དེ་འགྲིག་གོ་ར། དེ་ང་ཚོ་ཏིས་ཅིག་དུས་ཚོད་ཀྱི་ཆ་ནས་ཡར་མར་ཏིས་ཅིག་གོ་ནོར་ལ་ནས་འགྲིག་མི་འདུག་ང་ཚོས་ཏིས་འཁྲུག་དང་གོང་མ་ཙམ་རྣམ་རྒྱལ་ལགས་དུས་ཚོད་ཏིས་ཅིག་ཏིས་བཟོས་ཤག་ར། བྱས་ནས་ལས་དེ་ནས་ཡར་སླེབས་པ་དང་དང་ཤོས་བོད་རྒྱལ་དར་འདི་ཅིག་འདི་གི་ཁོ་རང་ཚོར་བ་དམིགས་བསལ་ཞིག་སྤྲད་སོང་ར། བོད་རྒྱལ་དར་འདི་ཡར་གནམ་ལ་འཕྱར། ཨ་ནི་དེ་ནས་ཡར་རྣམ་རྒྱལ་ལགས་ཕེབས་ནས་སར་པ་རའི་ཛི་ཅིག་གནང་སོང་། དེ་བྱས་ལགས་འོང་། ཅིག་ང་རང་ག་རེ་ཧང་སང་སོང་ཞུས་པ་ནམ་རྒྱུན་ང་རང་གི་བསམ་བློ་ནང་ལོགས་ལ་ར། གཅིག་ནི་ང་རང་ཚོའི་སྤྱི་ཚོགས་འཚར་ལོངས་བྱུང་སྟངས་དང་དེ་འདྲའི་ང་ཚོའི་ད་ལས་ཁུངས་གཅིག་གི་སྐུ་ངོ་ལབ་དུས་ཅིག་ཕར་ཞབས་ཕྱི་ཞུ་ཡ་འགྲོ་བའི་དང་ཅིག་ཡོད་ར། བྱས་ནས་ལས་རྣམ་རྒྱལ་ལགས་ཀྱིས་སོ་སོའི་ཀོ་ཕི་བཟོས་ཀོ་ཕི་རྒྱག་ཡ་དང་ཅིག་ཚང་མ་གནང་གི་འདུག་ཨ། ཅིག་དཔེ་དམའ་ས་སེམས་བྱས་བྱས་ཞུ་ར་down to the earth བྱས་བྱས། ཧ་ལས་པ་དེ་ང་རང་སེམས་ལ་དཔེ་ཟུག་པོ་བྱུང་སོང་། ཡིན་དེ་ཡིན་དེ་ཡིན། དེ་ངས་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་ག་ས་ན་ངས་ལས་ཀ་བྱེད་མཁན་ཚོ་དྲིས་ཀྱི་འདུག་ཀོ་ཧྥི་དང་འདི་ག་དགོས་ཡོད་ན་ལབ་ཤོག་དགོས་ཡོད་ན་ཀོ་ཧྥི་མ་ཤིན་འདི་ཀོ་ཧྥི་ག་འདྲ་གཏོང་དགོས་ཡོད་པ་དང་ཆུ་སྒྲིག་ཡ་དེ་ཀ་ཡི་ལེན་ཡ་དེ་གང་ག་ང་རང་ཚོ་ཤེས་ཀྱི་རེད་བ། འདི་ངས་གལ་ཆེན་པོ་མཐོང་གི་འདུག་འདི་ངས་སྔོན་མ་ནས་ལས་ཀ་འགོ་བཙུགས་ཏེ་དེ་བདེ་སྲུང་འགན་འཁྱེར་ཏེ་དང་ལས་ཀ་བྱེད་མཁན་ཚོ་མི་མང་ལ་དག་པ་ལབ་ཀྱི་ཡོད། ཁྱེད་རང་ཚོ་གི་ཚབ་རེད། འཐུས་མི་ནང་བཞིན་ཁྱེད་རང་ཚོ་ང་དེ་བདམས་རེད། ཡིད་ཆེས་བཞག་ནས་མི་དེ་ཕལ་ཆེར་འཇོན་གྱི་རེད། དེ་མི་མང་ལ་ཞབས་ཕྱི་ཞུ་ཡ། མི་མང་ལ་ཕན་པ་ལས་ཀ་བྱེད་ཡ་དེ་ངའི་ལས་འགན་ཆགས་རེད། ད་ང་ད་མཐོ་པོ་ཆགས་སོང་། ད་ང་ལ་མི་སི་ཊར་གངས་ཅན་ཚང་ལབ་དགོས་རེད། དེ་འདྲས་ང་མེད། མི་མང་ལ་ལབ་ཀྱི་ཡོད། ད་མི་རྒན་པ་ཡིན་ན་ད་མཚམས་མཚམས་ནས་སྤོ་རྨོ་ཚོ་ཐུག་ཆོག་གི་རེད། དཔེར་ན་ལོ་90་ཟིན་ན་རང་ཐུག་ག་འགྲོ་གི་ཡོད། འོ་དེ་རེད། ཆང་ས་བརྒྱབ་ནས་དེ་Golden Wedding Anniversary དང་Diamond Wedding Anniversary ཆང་ས་བརྒྱབ་ནས་ལོ་50་ལོ་60་ཟིན་མཁན་འདྲ་ཡོད་རེད། དེ་ང་རང་ཐུག་ག་འགྲོ་གི་ཡོད། ཆང་ཅིག་སྐྱེལ། ཀོ་ཧྥི་ཅིག་བཏུང་། ཨ་ནི་སྐྱེ་དམན་དང་ཨ་མ་ལགས་མེ་ཏོག་ཅིག་སྟེར། དེ་ང་རང་ཅིག་ཡོད། ཨ་ནི་དེ་ང་ལབ་སང་དེ་ང་རྣམ་རྒྱལ་ཡིན་ལབ་ཐུབ་མི་འདུག་ག་ཟེར་ན་ཁོ་རང་ཚོ་ངའི་པཱ་ལགས་ཨ་མ་ལགས་ལ་རྒན་པ་རེད་བ། དེ་སེམས་ནང་དུ་ཡིན་ནའི་མང་ཤོས་ལབ་ཀྱི་འདུག་ང་དཔེར་ན་ང་ཧན་སི་པེ་ཏར་ཡིན་ལབ་ན། ང་རུ་ཝེ་ཏི་ཡིན་ལབ་ན། ང་ད་ལབ་ཀྱི་ཡོད། ཨ་ཐུགས་རྗེ་ཆེ། དགའ་སོང་། ང་རྣམ་རྒྱལ་ཡིན། དེ་ཁོ་རང་ཚོ་ད་དགའ་གི་འདུག་ཡིན་ནའི་གཞོན་པ་ཚོ་ད་ལས་ཀ་བྱེད་མཁན་ཚོ་ང་ངོ་ཤེས་བཏང་ན་ད་ལབ་ཀྱི་ཡོད། Gemeinde President རྣམ་རྒྱལ་ཡིན། རྣམ་མི། ད་མང་ཤོས་ང་ལ་དེ་རྣམ་རྒྱལ་ལབ་ཀྱི་མ་རེད། རྣམ་མི་ལབ་ཀྱི་རེད། རྣམ་མི། ད་ངའི་ཅིག་local councillor རོགས་པ་གཅིག་ཡོད། ཁོ་རང་ཉི་མ་དང་པོ་ནས་ལབ་སོང་། ང་ཁྱེད་རང་ལ་རྣམ་མི་ལབ་ཀྱི་མེད། ཁྱེད་རང་པ་སེ་ལ་རྣམ་རྒྱལ་བྲིས་ཡོད་རེད། ང་ཁྱེད་རང་ལ་རྣམ་རྒྱལ་ལབ་ཀྱི་ཡིན། གཞན་དག་ཚོ་རྣམ་མི་ལབ་ན་དགའ་གི་འདུག་བ། ག་ཟེར་ན་རྣམ་རྒྱལ་གངས་ཅན་ཚང་དེ་ཁག་པོ་འདུག་བ། ག་རེ་བཤད་ཡ་ཁག་པོ་འདུག་ཨ་ནི་བྲིས་ཡ་འདི་ལ་ཁག་ཡོད་རེད་བ། མིང་འདི་དཔེ་རིང་པོ་རེད་བ། རྣམ་མི་ལབ་ན་ཁོ་རང་ཚོ་དགའ་གི་འདུག་ཡ། ལགས་འོང་། ད་ལྟ་རྣམ་རྒྱལ་ལགས་དེ་ཕྱག་ལས་གནང་བྱས་རྒྱུན་རིང་པོ་ཕེབས་རེད། སྤྱིར་བཏང་འགན་འཛིན་ཅིག་ཡིན་པའི་ཆ་ནས་ཡང་ཉི་མ་གཅིག་གི་བྱེད་སྒོ་རྣམ་གཞག་བྱོས་ར་དེ་ག་འདྲས་འདྲ་ཆགས་གོ། ཞོགས་ཀས་ད་རང་ཞོགས་ཀས་ད་སྔ་པོ་ཕེབས་ཡིན་ཟེར་བ། ཞོགས་ཀས་ང་མང་ཤོས་སྔ་པོ་རེད། ང་དེ་མང་ཤོས་ཆུ་ཚོད་5་པ་དང་6་པ་བར་དུ་ལངས་ཡོད། ཨ་ནི་ནང་ལ་ཀོ་ཧྥི་ཅིག་འཐུང་། ད་ང་ཀོ་ཧྥི་ཞེ་དྲག་དགའ་བོ་ཡོད། ཀོ་ཧྥི་ཨེ་ཌིག་ཊི་འདྲ་བོ་རེད། ང་ཕལ་ཆེར་ཉི་མ་ལ་ཀོ་ཧྥི་དྲུག་བདུན་བརྒྱད་དགུ་ཙམ་གཏོང་གི་རེད། ནང་ལ་ཀོ་ཧྥི་ཅིག་འཐུང་། ཨ་ནི་བདུན་ཕྲག་བར་དུ་ལ་ཞོགས་ཇ་རྒྱས་པོ་ཟ་ཡ་འདྲ་དུས་ཚོད་མེད། བག་ལེབ་ཆུང་ཆུང་ཅིག་ཟས། ཆུ་ར་མཉམ་དུ་བྱེད་འཇུག་ཨ་ནི་འགྲོ་གི་ཡོད། དུས་ཚོད་མང་པོ་ཡོད་མ་རེད་བ། མང་ཤོས་ང་དེ་ཛུ་རིག་ལས་ཀ་བྱེད་ས་དེ་ང་དེ་Zürcher Kantonalbank སུད་སི་དངུལ་ཁང་ཅིག་ལ་ལས་ཀ་བྱེད་ཡོད་རེད་བ། དེ་ང་ཞོགས་ཀས་སྔ་པོ་འགྲོ་གི་ཡོད། དེ་མི་མང་པོ་ཧ་གོ་གི་མི་འདུག་དེ་Gemeinde President Mayor དེ་part time ནང་བཞིན་རེད། ང་40%དེ་ལས་ཀ་བྱེད་ཀྱི་ཡོད། 60%ང་ཛུ་རིག་ལ་དངུལ་ཁང་ཅིག་ལ་ལས་ཀ་བྱེད་ཀྱི་ཡོད། ད་རྒྱལ་ས་ཆེ་ཡ་འདྲ་ཡོད་རེད་བ། The City of Zurich, the City of Winterthur ཆེན་པོ་ཚོ་དེ་full time post རེད། ཡིན་ནའི་ཆུང་བ་དེ་ཚོ་ད་small town ང་ཚོ་small རེད་བ། 5000། ང་ཚོ་district ནང་ལ་district དེ་རེད། Bezirk Meilen། Bezirk Meilen ཁོ་རང་ཚོ་ཏོག་ཙམ་དམིགས་བསལ་བརྩི་གི་རེད། གང་ཟེར་ན་དེ་ག་དེ་Goldküste ལབ་ཀྱི་རེད། The Golden Coast of the Canton of Zurich Gemeinde དེ་ཚོ་དཔེ་ཕྱུག་པོ་རེད་བ། ཛུ་རིག་ཚོ་ལ་གང་ག་བང་བསྒྲིགས་ནས་བསྡད་ཡོད་རེད། གང་ག་བསྡོམས་ནས་Gemeinde་11ཡོད་རེད། ཨ་ནི་ཆུང་ཤོས་དེ་ང་ཚོ་རེད། ཨུད་ཝི་ལམ་ཟེར་མི་ང་ཚོ་མི་འབོར་5000ཙམ་ཡོད་རེད། 5000 དང་ཕལ་ཆེར་50 60ལོན་ཡོད་རེད་ད། ཨ་ནི་ཆེ་ཤོས་དེ་ང་ཚོ་འགྲམ་དེ་ཡོད་རེད། དེ་ཀི་ལོ་མི་ཊར་གཉིས་གསུམ་ཙམ་འགྲོ་གི་རེད། ཤྟེ་ཧྥ་15000ཡོད་རེད། ཨ་ནི་གཞན་དག་ཚོ་གང་ག་ཆེ་ཡ་འདི་རེད། དཔེར་ན་མའི་ལན་དེ་ང་ཚོའི་Bezirkshauptort ད་ཨ་མ་འདྲ་བོ་དེ་མའི་ལན་རེད་བ། Bezirk དེ་མིང་མའི་ལན་རེད། རྒྱལ་ས་དེ་མིང་མའི་ལན། ཁོ་རང་ཚོ་ཕལ་ཆེར་14000དང་15བར་ཡོད་རེད། ད་ཆུང་ཤོས་ང་ཚོ་རེད། 5000། ང་ཚོ་དེ་part time ནང་བཞིན་ཡིན་དུས་ང་རྟག་པར་གཟའ་ཕུར་བུ་དེ་ལ་ལས་ཀ་བྱེད་བསྡད་ཡོད། ཨུད་ཝི་ལམ་ཟེར་གྱི་ལས་ཀ་མང་ཤོས་གཟའ་མིག་དམར་དེ་ཡོད། ཨ་ནི་གཟའ་མིག་དམར་དགོང་དག་རྟག་པར་བདུན་ཕྲག་གཉིས་གཉིས་རྗེས་ལ་ང་རང་ཚོ་དེ་local council ལ་ཚོགས་འདུ་ཚོགས་ཀྱི་རེད། དེ་ནང་ལ། དེ་དཔེར་ན་ད་ཨ་ཅག་ཚེ་ལྷ་བཞུགས་ས་དེ་ངའི་རྐུབ་བཀྱག་དེ་རེད། ཚོགས་གཙོ་དང་སྤྱི་ཁྱབ་འགན་འཛིན་ཡ་གི་དེ་གི་རེད། ཨ་ནི་དེ་བས་བང་བསྒྲིགས་ནས་ཡོད་རེད། ཡང་བདེ་སྲུང་། ཨ་ནི་དེ་ ག་རེ་རེད་དེ་སོང་བྱས། ཨ་ནི་དེ་Department of Construction, Real Estate, Public Buildings། ཨ་ནི་དེ་Department of Education དེ་དེ་གི་རེད། ཨ་ནི་ཕྱོགས་དེ་ལ་དེ་ཡོད་རེད། Social Department, Infrastructure། ཨ་ནི་ང་ཚོའི་Director གང་ག་དེ་རྟག་པར་རྐུབ་བཀྱག་གཅིག་པ་དེ་ཟིན་ནས་བསྡད་ཀྱི་རེད། སྔོན་མ་ནས་ང་མཚམས་མཚམས་དེ་བརྗེ་པོ་ལོག་གི་ཡོད། བདེ་སྲུང་འགན་འཁྱེར་དུས་རྟག་པར་བདེ་སྲུང་དེ་ཕྱོགས་དེ་ལ་ཡོད་རེད། ང་མཚམས་མཚམས་ཕར་འགྲོ་གི་ཡོད། ཡིན་ནའི་མི་མང་ཤོས་ཁོ་རང་ཚོ་ཅིག་རྐུབ་བཀྱག་ཅིག་གོམས་ཡོད་དུས་རྟག་པར་གཅིག་པ་དེ་ག་ལ་བསྡད་ཀྱི་འདུག་ད་ང་རང་དེ་བརྗེ་པོ་ལོག་ཡ་ཁག་པོ་འདུག་མཚམས་མཚམས་མ་གས་བསྡད་ཀྱི་ཡོད། བསྡད་བསྡད་ཀྱི་ཡོད། ད་ས་ན་ཚོགས་གཙོ་རྟག་པར་གདོང་ལ་བསྡད་དགོས་ལབ་ཀྱི་རེད་པ། ཚོགས་འདུ་མི་མང་པོ་ཡོད་དེ་ང་རྟག་པར་མ་གས་བསྡད་ཀྱི་ཡོད། མཚམས་མཚམས་ཚོགས་འདུ་ཆུང་བ་འདྲ་ཡོད་དུས་ད་དཔེར་ན་ཉི་མ་གཉིས་གཏོང་དུས་མི་གཅིག་གཉིས་ཡོད་དུས་མཚམས་མཚམས་ང་བསྡད་བསྡད་ཀྱི་ཡོད། ད་འདི་གསུང་དུས་ད་ལྟ་ཁྱེད་ལགས་ཀྱིས་དེའི་ཕྱག་ལས་གནང་ཡ་དེ་པར་ཊའིམ་དང་40%ཆགས་ཀྱི་ཡོད་གསུང་གི་འདུག་འདི་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཟེར་ན་ད་ལྟ་སྤྱི་འཐུས་ཀྱི་ཕྱག་ལས་གནང་སྟངས་དེ་འདྲ་བོ་ཡིན་ས་རེད། རེད། སྤྱི་འཐུས་ཚོས་དེ་འདྲ་ཁོ་རང་ཚོའི་ཕྱག་ལས་བྱེད་ཡོད་པ་བྱས། ཞར་དང་ཞོར་ལ་སྤྱི་འཐུས་ཀྱི་ཐུགས་འགན་དེ་བཞེས་ཀྱི་ཡོད་རེད། ལགས་རེད། ལགས་རེད། སྤྱིར་བཏང་དེ་སུད་སི་གི་ད་ལྟ་དེ་ཆབ་སྲིད་ཀྱི་ད་ལྟ་འཛིན་སྐྱོང་འགྲོ་སྟངས་དེ་ཏོག་ཙམ་ཁག་ཁག་ཅིག་ཡོད་ས་རེད་པ། དེ་ང་ཚོ་གོ་བདེ་བོ་བྱས་བྱས་འགྲེལ་བཤད་བརྒྱབ་ན་ག་འདྲས་བྱས་ན། ད་ང་རང་ཚོ་ཨུད་ཝིལ་འོ་དེ་སུད་སི་ སྤྱིར་བཏང་ནས་སུད་སི་རང་། ང་རང་ཚོ་གང་ག་བསྡོམས་ནས་དེ་ཁན་ཊོན་26ཡོད་རེད་བ། ཨ་ནི་ད་ཕལ་ཆེར་མི་མང་ཤོས་ད་ཆེ་ཤོས་དེ་ཁོ་རང་ཚོ་ཛུ་རིག་བརྩི་གི་རེད། ཨ་ནི་དེ་བཟོ་གྲྭ་མང་པོ་བེང་མང་པོ་ད་གང་ག་ད་པེ་ཤ་མང་ཤོས་ཁན་ཊོན་ཛུ་རིག་དེ་ཡོད་རེད་བ། གལ་ཆེ་ཤོས་བརྩི་གི་རེད། གང་ག་བསྡོམས་ནས་ཁན་ཊོན་26ཡོད་རེད་བ། ཁོ་རང་ཚོ་དེ་ཆེ་ཤོས་དེ་གཞུང་རེད་བ། ཨ་མ་དེ་བྷརན་ལ་ཁེ་པི་ཊལ་སི་ཊི། སྤྱི་འཐུས་ཚོ་གང་ག་བཀའ་བློན་ཚོ་བྷརན་ལ་ཡོད་རེད། དེ་ནི་མོ་ཊ་བཏང་ནས་ཆུ་ཚོད་1དང་ཕྱེད་ཀ་ཙམ་གི་རེད། ཨ་ནི་ཁན་ཊོན་ལ་བརྩིས་ན་དེ་ཁོ་རང་ཚོ་དེ་མི་ནིས་ཊར་འདྲ་བོ་ཡོད་རེད། རེ་གི་རུང་སི་རཱད་མཐོ་ཤོས། དེ་ལོ་ཀལ་ཁའུན་སི་ལར་ནང་བཞིན་རེད། མི་མང་བདམས་པ། ཨ་ནི་དེ་ཁྲིམས་བཟོ་མཁན་འདྲ་ཡོད་རེད། ལེ་ཇི་སི་ལེ་ཊིབ་དེ་མི་མང་དེ་འོས་བསྡུ་ལ་ཡོད་རེད་བ། དེ་ཁན་ཊོན་ལ་དེ་ཡོད་རེད། ཨ་ནི་ཁན་ཊོན་ལ་ཆུང་ང་གེ་མའིན་ཌེ་ཟེར་མཁན་དེ་ཡོད་རེད། གེ་མའིན་ཌེ་དཔེར་ན་ཁན་ཊོན་ཛུ་རིག་ནང་ལ་གང་ག་བསྡོམས་ནས་གེ་མའིན་ཌེ་ད་villages and towns and cities གང་ག་བསྡོམས་ནས་160ཡོད་རེད། 160ནས་གཅིག་ང་རང་ཚོ་རེད། ཨོ་ཨོ་ཁེ་ཨོ་ཁེ། ཨ་ནི་ང་སྔོན་མ་དེ་མཐོ་རིམ་སློབ་གྲྭ་དེ་University of Applied Science ང་དེ་དགེ་རྒན་ཅིག་ཐུག་ཁོ་རང་དེ་སི་པེ་ཤ་ལའིཛ་རེད། Public Institutions ཁོ་རང་ལ་གང་ག་བསྡོམས་ནས་སུད་སི་ལ་བརྩིས་ན་towns དང་villages དང་དཔེ་མང་པོ་ཡོད་རེད་བ། དེ་ཨ་ནི་the average མི་མང་village དང་towns 1500ཙམ་མ་གཏོགས་ཡོད་མ་རེད་ལགས། ད་རྒྱལ་ས་ཆེན་པོ་དེ་ཚོ་ཁོང་ཚོ་མར་འཐེན་གྱི་རེད། Geneva, Bern, Zurich, Lucerne དེ་ཆེན་པོ་འདྲ་ཡོད་རེད་བ། In the villages, the small towns, the average་1500། ང་རང་ཚོ་རྟག་པར་ལབ་ཀྱི་རེད། ཨུད་ཝིལ་ལམ་ཟེར་བའི་ཆུང་ཆུང་རེད། མི་འབོར་5000མ་གཏོགས་མེད། ཡིན་ནའི་ཨེ་ཝ་རེཇ་དེ་ལྟ་ན་1500ཟེར་ན་དེ་ལས་ལྡབ་ཆུང་བ་རེད་བ། མཐའ་མ་དེ་བདམས་སྟངས་དེ་གཅིག་པ་རེད། རྟག་པར་མི་མང་ང་རྟག་པར་ལབ་ཀྱི་ཡོད་དེ་ཤེཕ་ད་ཅི་ནས་ཞུ་གི་ཡིན་པ། The chef, the boss decides. མི་མང་གི་སྤྱི་འཐུས་ཚོ་བདམས་ཀྱི་རེད། མི་མང་ལོ་ཀལ་ཁའུན་སི་ལར་བདམས་ཀྱི་རེད། ཁན་ཊོན་སི་རཱད་ཁན་ཊོན་གྱི་འགན་འཁྱེར་མཁན་མི་མང་གིས་བདམས་ཀྱི་རེད། རྟག་པར་ལོ་བཞི་བཞི་རིང་བདམས་ཀྱི་རེད། ད་ང་སྤྱི་ཁྱབ་འགན་འཛིན་ཆགས་ནས་ལོ་གཅིག་དང་ཕྱེད་ཀ་ཕྱིན། སྤྱི་ཟླ་བདུན་པའི་ཏ་རིག་སྤྱི་ཟླ་བདུན་པའི་2022། ད་22ནས་26བར་ངའི་སྐབས་དེ་རེད། ལོ་བཞི། ཨ་ནི་26 2030བར་next term དེ་ལངས་པ་སོ་སོ་རང་གོ་ཤེས་རེད་བ། སོ་སོ་རང་ཐག་བཅད་དགོས་རེད། ཨ་ནི་ད་ལོ་གཅིག་དང་ཕྱེད་ཀ་ནང་ལ་དེ་པྲོ་ཇེཀ་ང་རང་ཚོ་མང་པོ་འགོ་བཙུགས་པ་ཡིན། ཨ་ནི་ང་རང་བསམ་གྱི་དེ་2026བར་པྲོ་ཇེཀ་མང་པོ་ཚར་གྱི་མ་རེད། ལས་ཀ་མང་པོ་འདུག་བ། དཔེར་ན་ང་ཚོ་ཨིན་ཕ་ར་སི་ཊྲག་ཅར་དང་པབ་ལིག་བིལ་ཌིང་སི་ང་ཚོ་པི་ལན་ཨིན་ཝེསི་མེན་ཊི་པི་ལན་དེ་རེད། 2035བར་དུ་ང་ཚོ་གང་ག་བསྡོམས་ནས་སུད་སྒོར་ས་ཡ་30དང་45བར་དུ་བེད་སྤྱོད་བཏང་ནས་པབ་ལིག་བིལ་ཌིང་སི་དེ་ཚོ་བཟོ་བཀོད་བཏང་ཡོད། ཡང་གསར་པ་རྒྱབ་དགོས། School buildings, firefighters department, firefighter building and so on. དེ་མང་པོ་འདུག་བ། དེ་ཨིན་ཝེསི་མེན་ཊི་དེ་ཚོ་ང་ཨིན་ཕ་ར་སི་ཊྲག་ཅར་ཡར་རྒྱས་བཏང་ཡ་དེ་ངས་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་ད་དེ་པྲོ་ཇེཀ་དེ་ཚོ་འགོ་བཙུགས་རེད་བ། དེ་ཁག་པོ་ད་འདུག་ད་the first project དེ་ང་ཚོ་ཆུ་རྒྱག་ས་དེ་བཟོ་གི་ཡོད། ཆུ་རྒྱག་ས། ཆུ་རྒྱག་ས། ང་ཚོ་དེ་པབ་ལིག་དེ་ དེ་སི་ཝིམ་མིང་པུལ་ཨེ་རི་ཡ་དེ་ཡོད་རེད་བ། གང་ག་བསྡོམས་ནས་མི་ལི་ཡན་4,700་ཙམ་ཡིན་རེད། Swiss francs། ད་དེ་མི་མང་སྒུག་ནས་བསྡད་པ་རེད། ག་ཟེར་ན་ང་ཚོ་འགོ་བཙུགས་ད་སྤྱི་ཟླ་5་པའི་ད་ཟླ་བ་3་ཙམ་མ་རེད་པས། སྤྱི་ཟླ་5་པའི་ཏ་རིག་1་ལ་ང་ཚོ་དབུ་འབྱེད་སྒོ་ཕྱེ་དགོས་རེད། ད་དེ་ང་ཚོ་སི་ཊེ་རེ་སི་ཊེ་སི་ཊི་ག་ཟེར་ན་དེ་ཆུ་རྐྱལ་ས་དེ་ཡག་པོ་བཟོས་ཐུབ་ན་མི་མང་དགའ་གི་རེད། ཨ་ནི་མི་མང་ལ་ཕན་གི་རེད། རེད། འཕྲོད་བསྟེན། འཕྲོད་བསྟེན་ཡིན་དང་ཡིན། སྤུ་གུ་ཚོ་ཕ་མ་ཚོ་མི་རྒན་པ་ཞོགས་ཀས་ཁ་ཤས་མཚམས་མཚམས་བུ་མོ་སྐད་རྒྱབ་ག་འགྲོ་གི་རེད། ཨ་ནི་ནང་མི་སླེབས་ཀྱི་རེད། སློབ་གྲྭ་སླེབས་ཀྱི་རེད། སྤུ་གུ་སླེབས་ཀྱི་རེད། པ་ཕ་ཚོ་ཨ་མ་ཚོ་དེ་ས་ཆ་དེ་ང་ཚོ་ཆུ་རྐྱལ་དེ་ཞེ་དྲག་གལ་ཆེན་པོ་བརྩིས་ནས་ང་རང་ཚོ་དེ་མི་མང་ལ་དྲིས་རེད། ཨ་ནི་མི་མང་དེ་ཐག་བཅད་ནས་བརྒྱ་ཆ་70་ཙམ་ལ་དེ་གསར་པ་བཟོ་དགོས་རེད། གང་ཟེར་ན་དེ་ཆུ་རྐྱལ་ས་དེ་བཟོས་ནས་ཕལ་ཆེར་ད་1960་ལོ་ལ་བཟོས་རེད། ད་ང་ཚོ་ལ་ཡིན་ད་དངོས་གནས་བཟོ་བཅོས་རྒྱག་ཡ་དུས་ཚོད་སླེབས་སོང་། ང་ཚོ་སི་ལའིཌ་དེ་ད་རིང་པོ་ཅིག་ཡོད་རེད། མི་ཊར་81། དེ་ད་སི་ལའིཌ་དེ་ད་བཟོས་ནས་ལོ་21་ཕྱིན་རེད། དེ་གསར་པ་བཟོ་དགོས་རེད། གང་ཟེར་ན་གང་ག་གསར་པ་བཟོས་ན་སི་ལའིཌ་དེ་ད་གསར་པ་བཟོ་དགོས་རེད། གཞན་གསར་པ་བརྒྱབ། ཨ་ནི་སི་ལའིཌ་དེ་མེད་ན་སྤུ་གུ་ཚོ་གང་ག་སེམས་པ་སྐྱོ་གི་རེད་བ། རེད། གང་ཟེར་ན་དེ་མེན་ཨེ་ཊེ་རེག་ཤན་གཅིག་དེ་རེད། སི་ལའིཌ་དེ་མི་ཊར་81་དེ་རིང་པོ་ཡོད་རེད་ད། རེད་རེད། ཡ་དཔེ་སྐྱིད་པོ་ཡོད་རེད། ད་དེ་ང་ཚོ་དེ་ཏེ་སི་ཊེ་རེ་སི་ད་དུ་འགན་ཆེན་པོ་རེད། དེ་ནས་ད་ལྟ་ང་ཚོ་དུས་ཚོད་ཐོག་ནས་འགྲིག་འགྲོ་གི་འདུག We are still on track. ལགས། Yeah. ལགས་རྣམ་རྒྱལ་ལགས། རྣམ་རྒྱལ་ལགས་ད་ལྟ་Oetwell་MC་གི་དེ་མེ་ཡོར་གནང་རྒྱུ་དེ་ཐོབ་རྒྱ་འོ་རྒྱ་ཆགས་རྒྱུ་ཞིག་གི་མ་རེད་པ། དེ་མ་རེད། སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། སོང་ཙང་ཆུང་དུས་ནས་ཅིག་སོ་སོ་འཚར་ལོངས་བྱུང་ད་ད་ལྟ་བར་དུ་ད་ལྟ་ག་པར་སླེབས་པ་འདི་ལ་སླེབས་སྟངས་བྱོས་རེད་པ། འདི་སྐོར་ལ་ངོ་སྤྲོད་བྱས་ན། ཡ་དེ་སྔོན་མ་སྔོན་མ་ང་དེ་པོ་ལི་ཊིག་སི་བྱེད་ཡ་འཆར་གཞི་མེད། ང་དེ་མེ་ནི་ཏོར་ཕ་ལ་སྐྱེས། At the Lake of Zurich. དེ་ནས་མོ་ཊ་བཏང་ནས་མོ་ཊ་ག་ལེ་ག་ལེ་བཏང་ན་སྐར་མ་2་ནས་སླེབས་ཀྱི་རེད། མགྱོགས་པོ་བཏང་ན་སེ་ཀོན་ཌི་50་ནས་སླེབས་ཀྱི་རེད། མཐོང་གི་རེད་ལམ་སང་མཚོ། མེ་ནི་ཏོར་ཕ་དེ་སྐྱེས་ས་དེ་རེད། དེ་མི་ཚེ་གང་ཚ་དེ་དེ་རེད། Kindergarten, primary school, secondary school and so on. ཨ་ནི་ལས་ཁུངས་སློབ་ཆུང་དེ་སི་ཀུལ་དེ་ཤི་ཊེ་ཕ་ཕྱིན། དཔེ་ཉེ་པོ་རེད། ཨ་ནི་ལས་ཀ་ལས་ཁུངས་སློབ་ཆུང་བྱེད་ས་དེ་འདི་རེད། Gemeinde Oetwil am See། 1994་ནས་97་བར་དུ་ལོ་3་རེད། ང་དེ་ལས་ཀ་སློབ་སྦྱོང་དེ་Gemeinde་ལ་ཕྱིན། ཡིན་ནའི་ཁང་པ་འདི་མ་རེད། ག་ཟེར་ན་ང་ལས་ཀ་སློབ་སྦྱོང་ཚར་དུས་འདི་རེད། 97་ལོ་སྤྱི་ཟླ་7་པ་ཚར་རེད། འདི་གསར་པ་བཟོས་ནས་97་ལོ་སྤྱི་ཟླ་11་ལ་མ་གཏོགས་དེ་གང་ག་ཚུར་སྤོས་མ་རེད། ག་ཟེར་ན། དེ་ངས་དེ་ལས་ཀ་སློབ་སྦྱོང་ཚར། ཨ་ནི་ང་རྡ་རམ་ས་ལ་ཕྱིན། ཁོ་རང་ཚོ་ག་ལེ་ག་ལེ་འདི་གསར་པ་བཟོས་ནས་ད་ཁང་པ་འདི་ད་གང་ག་གཏོང་འདི་ད་ག་ཚོད་རེད། 97་ནས་ལོ་26་ལོ་མང་ང་ཕྱིན་རེད། ཨ་ནི་དེ་ངས་ག་ལེ་ག་ལེ་དེ་སློབ་སྦྱོང་འགོ་བཙུགས། ཨ་ནི་སློབ་སྦྱོང་ཐོན་པ་ཅིག་བེང་ཀི་དངུལ་ཁང་ལས་ཀ་འགོ་བཙུགས། ཨ་ནི་ལོ་ཁ་ཤས་རྗེས་ལ་ངས་བསམ་སོང་། ད་མི་ཚེ་གང་ཚང་ང་དངུལ་ཁང་ལ་ལས་ཀ་བྱེད་ཐུབ་ས་མ་རེད་བསམ། ང་ཨིན་ཊེ་རེ་སི་མ་འདྲ་ཡོད། དཔེར་ན་སྐད་ཡིག་ང་དཔེ་དགའ་བོ་ཡོད། ཨ་ནི་དེ་ཛུ་རིག་ལ་སྔོན་མ་དེ་ཡོད་རེད་དེ། School of Translation། ཨ་ནི་ངས་དེ་ཡིག་ཚད་བཏང་། པ་སེ་ཨ་ནི་ང་དེ་Translation Studies དེ་འགོ་བཙུགས་ཡིན། ལོ་1་རྗེས་ལ་ཁོ་རང་ཚོ་དེ་University ཛུ་རིག་ནས་ཝིན་ཏེར་ཏུ་ལ་སྤོས། Zurich University of Applied Science། དེ་ལ་ངས་དེ་སྐད་སྒྱུར་སློབ་སྦྱོང་བྱས་ཡིན། Main languages དེ་རེད་དེ། German, English དང་French། ཨ་ནི་དེ་བར་དུ་དེ་ང་དབྱིན་ཇི་ལུང་པ་Nottingham Trent University དེ་དབྱིན་ཇི་མཱ་སི་ཊར་པ་སེ་དེ་ལེན་པ་ཡིན། ད་སྐད་ཡིག་ལ་དབྱིངས་ཡོད་དེ་ད་ངའི་ལས་ཀ་རག་སོང་བསམས། སྐད་སྒྱུར་དང་ཨེ་ཌི་ཊར་ལས་ཀ་ལོ་10་རིང་སྐད་ཡིག་དང་translation དང་editing དང་chief editor དེ་འདྲས་ལས་ཀ་བྱས་ནས་ལོ་10་རྗེས་ལ་ང་མཐའ་མ་དེ་དངུལ་ཁང་ལ་ལོག་ཡིན། ད་དངུལ་ཁང་ལ་ལས་ཀ་འགོ་བཙུགས་ནས་ད་ག་ཚོད་ཕྱིན་ཟེར། ཕལ་ཆེར་ལོ་6་པ་དེ་ཡིན། ཡིན་ནའི་དངུལ་ཁང་མང་ཤོས་དེ་ད་གང་ག་ཏོ་ལོ་16་དངུལ་ཁང་གཅིག་པ་དེ་ལ་བསྡད་ཡིན། དེ་Zürcher Kantonalbank། འདི་བར་དུ་དེ་ལོ་ཁ་ཤས་པ་རའི་ཝེ་ཊི་དངུལ་ཁང་ཞིག་ལ་ལས་ཀ་བྱས་པ་ཡིན། ཨ་ནི་འདི་བར་དུ་དེ་ང་དེ་election committee ཡོད་རེད་པ། དེ་ལ་ལོ་ཁ་ཤས་དེ་ལས་ཀ་བྱས་ཡིན། དེ་ལས་ཀ་མང་པོ་མ་རེད། དེ་ལོ་ལ་ཐེངས་གསུམ་བཞི་ལྔ་དེ་མི་མང་ཅིག་བདམས་ན་ཡིན་འོས་བླུགས་ན་དེ་གྲངས་ཀ་རྒྱབ་ད་དེ་ Election Commission ནང་བཞིན་ལས་ཀ་བྱས་པ་དེ། ཨ་ནི་ལས་ཀ་ཏིག་ཏིག་དེ་ཨོབ་ཏོ་ཀོ་ལ་དེ་ལོ་ཀལ་ཀའུན་སིལ་ལ་2016་14་ལ་རེད། ལངས་རེད། དེ་ང་དེ་སྔས་མ་ཡིན་འདྲ་དམིགས་ཡུལ་ཡིན་འདྲ་མེད། ཡིན་ནའི་དེ་མི་མང་ལ་ཕན་པ་ལས་ཀ་བྱེད་ཡ་དེ་དེ་ང་དབྱིངས་དེ་ཡོད། མཐའ་མ་དེ་དེ་སྐུ་མདུན་བཀའ་སློབ་དེ་བྱུང་། སློབ་སྦྱོང་བྱས། ལས་ཀ་བྱས། ཨ་ནི་མཐའ་མ་དེ་སུད་སི་ལ་ངས་བོད་པ་ཚོ་མི་འདུག་དང་པོ་གཉིས་པ་དཀའ་ངལ་བརྒྱབ་པ་སློབ་སྦྱོང་བྱས་པ་དེ་བཀའ་དྲིན་ང་ཚོ་བོད་པ་ཚོ་སུད་སི་ལ་དེ་ངས་དངོས་གནས་དེ་ངས་བཤད་ན་འགྲིག་གི་རེད་བསམ་གྱི་འདུག་མིང་དཔེ་ཡག་པོ་ཡོད། རེ་པུ་ཊེ་ཤན་དཔེ་ཡག་པོ་ཡོད། དེ་མཐའ་མ་དེ་ང་རང་ཚོ་གཞོན་གཞོན་ཚོ་ཡག་པོ་བྱེད་མ་རེད་པ། དེ་སྐུ་མདུན་བཀའ་དྲིན་ཨ་ནི་ཕ་མའི་ཚོ་ཕ་མའི་བཀའ་དྲིན་བརྟེན་ནས་ང་རང་ཚོ་དེ་རེ་པུ་ཊེ་ཤན་ཡག་པོ་ཡོད། ཨ་ནི་འོས་ལངས་འདོད་དང་མི་མང་ཚོ་རྒྱབ་སྐྱོར་འདུག་ད་ཁ་ཤས་རོགས་པ་ཁ་ཤས་ད་ཧང་སང་སེ་སྤྱི་ཁྱབ་འགན་འཛིན་ལངས་འདོད་ཁོ་རང་ཚོ་ཡག་པོ་རེད་ལངས་ཟེར་འདྲ་ལབ་ཀྱི་རེད་པ། དེ་རང་དེ་ཡོང་ས་མ་རེད། ཁྱེད་རང་ཅང་ཙི་ཡོད་མ་རེད་འདྲ་ལབ་ཀྱི་མ་རེད་པ། ཡིན་ད་བ་དེ་འོས་ཐོབ་དུས་མང་ཤོས་ད་དེ་ཁོ་རང་ཚོ་ཧང་སང་ནི་དངོས་གནས་ཁྱེད་རང་ཚོ་དངོས་གནས་རྒྱབ་སྐྱོར་འདུག་ལབ་ཀྱི་འདུག་རྒྱབ་སྐྱོར་དེ་དངོས་གནས་ཨོད་ཝི་ལམ་ཟེར་གྱི་མི་མང་རྒྱབ་སྐྱོར་འདུག་ཨ་ནི་ཕར་ཚུར་ང་ཚོ་ད་ལོ་ལ་ཐེངས་ཁ་ཤས་དཔེར་ན་བེ་ཚིར་མའི་ལན་སྤྱི་ཁྱབ་འགན་འཛིན་11་དང་ཌའི་རེག་ཊར་11་དེ་ཚོ་ད་ཕར་ཚོགས་འདུ་ཚོགས་ཀྱི་རེད། ལོ་ལ་ཐེངས་ཁ་ཤས། དེ་ལ་ད་སྤྱི་ཁྱབ་འགན་འཛིན་གཞན་དག་ཚོ་རྣམས་དང་སྐད་ཆ་བཤད་དུས་དེ་ད་མ་འདྲ་ཡོད་རེད། ད་ལོ་ད་གཞོན་པ་རེད། ཨ་ནི་དེ་སྒང་ལ་བོད་པ་རེད། ཡིན་ནའི་དེ་ཁོ་རང་ཚོ་དེ་དགའ་པོ་བྱེད་ཀྱི་འདུག་ཨ་ནི་བོད་སྐོར་སྐད་ཆ་བཤད་དུས་སྤྱི་ཁྱབ་འགན་འཛིན་ཁ་ཤས་ད་དངོས་གནས་དབྱིངས་འདུག་འདི་སྒང་ལ་དཔེར་ན་Canton of Zurich ང་ཚོ་ཨ་ནི་སུད་སི་གང་ཚང་བཏང་ན་ད་སྤྱི་འཐུས་ད་རེ་གི་རུང་སི་ར་དེ་འདྲ་མཐོ་པོ་ཡིན་པས། དཔེར་ན་ད་ལྟ་Canton of Zurich Regierungsratspräsident Zurich Executive མཐོ་ཤོས་དེ་མ་རི་ཨོ་ཧྥེ་ཡར་ཟེར་མཁན་དེ་ཁོ་རང་བོད་པ་དང་སྐུ་མདུན་ལ་ཞེ་དྲག་རྒྱབ་སྐྱོར་ཡོད་རེད། ཧ་ལས་པའི་རྒྱབ། དངོས་གནས་ཁོ་རང་ཚོ་ཤུགས་རྒྱག་དུས་ང་རང་ཚོ་ད་ཤུགས་རྒྱག་དགོས་རེད། རེད་དེ་ངོ་ཚ་བོ་བྱེད་ཀྱི་རེད་བ། རེད་རེད་རེད། ཕྱི་རྒྱལ་ཚོ་སུད་སི་མི་ཚོ་ཤུགས་རྒྱག་པ་ནི་ང་རང་ཚོ་ལྷོད་ལྷོད་བྱས་བསྡད་ན། དེ་ལྟ་འདི་གང་ག་སེམས་ལ་བཞག་ནས་ཨ་ནི་ང་དེ་ལས་ཀ་དེ་ཡོང་གི་རེད་བསམ་གྱི་འདུག་ད་མཚམས་མཚམས་དེ་ཏོག་ཙམ་ཁག་པོ་འདུག་ཨ། ཡིན་ནའི་དེ་ངས་རྒྱ་གར་རྡ་རམ་ས་ལ་ལ་ཨིན་ཊར་བིའུ་ཅིག་ཡོད་དེ་ངས་དྲན་སོང་། ང་ཕར་འགྲོ་དུས་དེ་ཚོགས་འདུ་མང་པོ་ཡོད་རེད། ཨ་ནི་བཀའ་བཀྱོན་བཏང་མཁན་དང་འདྲ་ཡོད་རེད་བ། མི་མང་དང་ཏོག་ཙམ་འགྱུར་བ་ཐེབས་འདུག་བ། ཁ་ཤས་ཅིག་བྲིས་མེད་ན་བྲིས་མི་འདུག་ལབ་ཀྱི་རེད། ད་ཁ་པར་ཐོག་ནས་ཝ་ཊི་སེབ་ཨི་མེལ་ཡི་གེ་གང་ག་བཏང་གི་རེད། མཚམས་མཚམས་ཚོགས་འདུ་ཁག་པོ་འདུག་ཨ་ནི་ང་བསམ་གྱི་འདུག་ད་སི་ཊེ་རེ་སི་མང་པོ་འདུག་ཁག་པོ་འདུག་ཨ་ནི་ཇ་སིང་པོ་འདུག་ཕར་འགྲོ་དུས་ང་བསམ་ས་དེ་མཚམས་མཚམས་དེ་དངོས་གནས་དངོས་གནས་རྟག་པར་ཞིག་འགྲིག་འགྲོ་གི་བ་ངས་གསལ་པོ་ཧ་གོ་མི་འདུག་དཀའ་ངལ་འཕྲད་དེ། ཡིན་ནའི་ཕ་གིར་སྐུ་མདུན་ཕྱག་ལས་གནང་དང་། ང་རང་ཚོ་ཕ་གིར་སྤྱི་པའི་ལས་ཀ་བྱེད་མཁན་ཚོ་དཔེར་ན་ང་སྤྱི་འཐུས་ལས་ཁུངས་དང་སྡེ་ཚན་གང་ག་ལྟ་ག་ཕྱིན། ཨ་ནི་ང་ཕ་གིར་ཡོད་དེ་དེ་ད་ཐུགས་སྤྱི་འཐུས་Vice President སྤྱི་འཐུས་ཚོགས་གཞོན་རེད། ཚོགས་གཞོན་སྒྲོལ་མ་ཚེ་རིང་སྒྲོལ་མ་ལགས། འགྲེལ་བཤད་གང་ག་རྒྱག་ལས་ཁུངས་བཏོན། བཀའ་བློན་ཚོ་མཇལ་ཁ་རག་ས་ཚོ་མཇལ་ཁ་རག་ཟེར་ན་ཐུག་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་། ཁོ་རང་ཚོ་ལས་ཀ་བྱེད་སྟངས་འདི་ལྟ་ན། ངའི་ལས་ཀ་དེ་ཡིན་འདི་ངས་རྡ་རམ་ས་ལ་ལབ་ཡས་བྱུང་། ངའི་ལས་ཀ་དེ་ཆུང་ཆུང་ཆགས། ལས་སླ་པོ་ཆགས། དེ་ལས་ཀ་བྱེད་བསྡད་ན་ད་ཨོ་ང་ཁག་པོ་འདུག་ང་སི་ཊེ་རེ་སི་འདི་ཡོང་ས་མ་རེད། མཚམས་མཚམས་ཏོག་ཙམ་རླུང་ལངས་ལ། རླུང་ལངས་ན་འགྲིག་གི་མི་འདུག་ཨ། ལྷོད་ལྷོད་བྱས་བསྡད་པ་རེད་བ། དེ་ངས་ཨོ་འགྲིག་གི་འདུག་ཁ་ཤས་ལབ་གི་འདུག་དེ་ཁྱེད་རང་རྟག་པར་ལྷོད་ལྷོད་བྱས་ག་འདྲས་བསྡད་ཀྱི་ཡོད་པས། དེ་ང་འབར་ས་རེད། ང་ལབ་གི་ཡོད། མཚམས་མཚམས་ངས་དྲང་པོ་བཤད་ང་ད་འབར་ནས་བསྡད་ཡོད། ཡིན་ནའི་རླུང་བཏོན་ནས་ང་ཚོ་དམིགས་ཡུལ་འདི་འགྲུབ་ཀྱི་མ་རེད། སྤྱི་ཁྱབ་འགན་འཛིན་འདི་རླུང་བཏོན་དང་ཨེ་གྷི་རེ་སིབ་ཆགས་ན་དེ་རྒྱུན་ནས་ཡག་པོ་ཡོང་གི་མ་རེད། ཡིན་ནའི་མཚམས་མཚམས་ང་ད་བཟོད་པ་ཁོང་ག་འདྲས་ལབ་དགོས་རེད། དེ་བཟོད་པ་སྒོམ་ནས་དངོས་གནས་དེ་བདེ་བོ་འདུག་དབུགས་དང་མེ་ཌི་ཊེ་ཤན་འདྲ་བོ། Calm down དེ་ཡོང་གི་འདུག་ཡིན་ནའི་སི་ཊེ་རེ་སི་མང་པོ་འདུག་བསམ་གྱི་འདུག་ཡིན་ནའི་དེ་ལ་རྣམ་རྒྱལ་ལ་ཀ་ར་ཊེ་ཟེར་བ་རེད། རེད་རེད། ཀ་ར་ཊེ་འདི་ཚོའི་གི་དེ་འདྲ་ཕྱག་ལས་གནང་བའི་སྐབས་སུ་སྔོན་མ་འདི་ཚོ་པེ་རེག་ཊིས་གནང་ཡོད་རེད་བ། དེ་ཚོའི་གི་ཏིས་ཅིག་ཐུགས་ཕན་གསོས་ཀྱི་ཡོད་ན། དམིགས་བསལ་གྱི་དབུགས་བཏང་སྟངས་དང་འདི་ཚོ་གི། དེ་ང་དྲན་གསོ་གི་འདུག་ཁ་སང་ནས་ཀ་ར་ཊེ་བྱེད་ས་དེ་ངས་རྩེད་མོ་མེད་དེ། ཇིམ་ཧོལ་དེ་འདུག་པ། དེ་ཁང་པ་འགྲམ་དེ། མཚམས་མཚམས་ང་དགོང་དག་ཚོགས་འདུ་གྲ་སྒྲིག་བྱེད་དུས་ང་རང་དེ་གཅིག་པུ་ཡར་འཚང་། དེ་ཧོལ་དེ་མར་ལྟ་གི་ཡོད། ཨ་ནི་ངས་དེ་ ངའི་ཨ་ཁུ། ངའི་ཁ་སིན། མཚམས་མཚམས་ངའི་སྤུ་གུ་ག་ར་དེ་འགྲོ་གི་ཡོད་རེད། དེ་ནི་མཐོང་གི་འདུག་ཧོལ་དེ་ནང་ལ་འཛིང་གི་ཡོད་རེད་བ། ང་དེ་སྐར་མ་གཅིག་གཉིས་མ་བསྡད། ཨ་ནི་མི་དེ་ལ་དབང་ཆེན་ལས་ཀ་ཅིག་འདི་གི་རེད། དེང་སང་པྲེག་ཊིས་གནང་གི་ཡོད་ན། དེང་སང་ནི་ང་དེ་དུས་ཚོད་འདང་གི་མི་འདུག་ག་ར་དེ་ད་འདྲའི་ཞག་ལི་ཐོག་ལོ་མང་པོ་ཕྱིན། བར་དུ་དེ་ང་དེ་རྒྱུག་ཤར་གློད་ད་བྷ་སི་ཀེ་ཊི་བྷོལ་ང་དཔེ་ཡིན་ཡོད། དེ་འོ་དེ་ལབ་སང་བྷ་སི་ཀེ་ཊི་བྷོལ་གྷ་རའུན་ཌི་བྱེད་ཀྱི་མང་པོ་རྩེ་གི་ཡོད། ད་དེང་སང་དེ་ལས་ཀ་མང་དྲགས་ཡག་པོ་ཡོང་གི་མི་འདུག་གོམ་པ་རྒྱག་ག་མཚམས་མཚམས་ང་དེ་འགྲོ་གི་ཡོད། ཉིན་གུང་བར་དུ་དཔེར་ན་ཛུ་རིག་ལ་དངུལ་ཁང་ལས་ཀ་བྱེད་དུས་མཚམས་མཚམས་ང་དེ་བྷི་རེག་ཅིག་དགོས་ཡོད་ན་ང་རང་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་གོམ་པ་རྒྱག་ག་འགྲོ་གི་ཡོད། བསམ་བློ་བཏང་། ཨ་ནི་མི་ཊིང་པི་རེ་པ་རེ་ཤན་ཡ། ཁ་ཤས་མཚམས་མཚམས་དྲི་གི་འདུག་ཁྱེད་རང་མཚམས་མཚམས་ང་ཚོ་ནང་དུ་ཁེན་ཊིན་དང་རེ་སི་ཊོ་རན་ཁ་ལག་ཟ་ག་རྒྱུན་ནས་ཡོང་གི་མེད། ག་པར་འགྲོ་གི་ཡོད་པས། ང་ལབ་ཀྱི་ཡོད། ད་དེ་རིང་ང་དགོང་དག་ང་སི་ཊེ་རེ་སི་རེད། ང་དེ་བསམ་བློ་བཏང་ང་གོམ་པ་རྒྱག་ག་འགྲོ་གི་ཡིན། ཨ་ནི་དེ་ཚོགས་འདུ་དེ་གྲ་སྒྲིག་བྱེད་དགོང་ན། ཨ་ནི་ལུས་རྩལ་ཏོག་ཙམ་ཡོང་གི་རེད་བ། གོམ་པ་རྒྱབ། ཀི་ལོ་མི་ཊར་གསུམ་བཞི་ལྔ་གོམ་པ་རྒྱབ། ཨ་ནི་back to the office ལས་ཀ་བྱེད། ལགས་འོང་། དེ་ནི་རྣམ་རྒྱལ་ལགས་ཀྱིས་དུས་ཚོད་དང་གང་ཅིའི་ཐོག་ནས་ཁག་པོ་འདུག་གསུང་གི་འདུག་ད་ཕྱག་ལས་གཉིས་གནང་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་སོ་སོའི་གི་ནང་མི་མཉམ་དུ་དུས་ཚོད་ག་འདྲས་ག་འདྲས་དེ་བེ་ལེན་སི་རེད་ག་འདྲས་ཉར་གྱི་ཡོད་ན། དེ་ངས་རླུང་རྟ་རྒྱུ་ནི་ངའི་ནང་མི་དཔེ་རྒྱབ་སྐྱོར་ཡོད། ངའི་པཱ་ལགས་ཨ་མ་ལགས། སྤུན་ཀྱག་འོ་མ། ངའི་སྐྱེ་དམན་སྤུ་གུ། ནང་མི་གང་ཚང་། ངའི་སྤུན་ཀྱག་ཆུང་བ་ཁྱོ་ག་རྒྱབ་སྐྱོར་ཞེ་དྲག་ཡོད། ནང་མི་ཤུགས་ཆེན་པོ་མེད་ན། རྡོག་རྩ་ཆིག་སྒྲིལ་དེ་ནི་ང་ལ་རོགས་པ་བཏང་ཐུབ་མེད་ན་ཡོང་ས་མ་རེད། དྲང་པོ་བཤད་ན་དེ་ཏིག་ཏིག་དེ་ནང་མི་རེད། ད་དངུལ་ཁང་ལས་ཀ་བྱེད་ཡ་གལ་ཆེན་པོ་རེད། གྲོགས་པོ་གྲོགས་མོ་རོགས་པ་ག་རེ་ཐུག་ཡ་དེ་ད་ལུས་རྩལ་རྩེ་ཡ་དེ་ནི་གལ་ཆེན་པོ་རེད། དེ་སྤྱི་ཁྱབ་འགན་འཛིན་ལས་ཀ་དེ་ཞེ་དྲག་གལ་ཆེན་པོ་རེད། ཡིན་ནའི་གལ་ཆེ་ཤོས་ཏིག་ཏིག་འདི་རེད། ནང་མི། སོ་སོ་ལ་ནང་མི་དང་འཕྲོད་བསྟེན། འདི་མཚམས་མཚམས་ང་དུས་ཚོད་ཐོག་ནས་ཁག་པོ་བྱེད་ཀྱི་འདུག་ཡ་སྤུ་གུ་དེ་སྤུ་གུ་གཉིས་ད་ངའི་ཚ་བོ་དེ་ཐུག་ཡ་དུས་ཚོད་མང་པོ་མི་འདུག་བདུན་ཕྲག་བར་དུ་ད་གཟའ་སྤེན་པ་ཉི་མ་རེད། ཡིན་ནའི་དྲང་པོ་བཤད་ན་གཟའ་སྤེན་པ་ཉི་མ་ད་བདུན་ཕྲག་བར་དུ་གཟའ་ཟླ་བ་ནས་པ་སངས་བར་ཞོགས་ཀས་ལངས། ཨ་ནི་ལས་ཀ་བྱེད། དགོང་དག་སླེབས་དུས་མཚམས་མཚམས་སྤུ་གུ་མཐོང་གི་རེད། མཉམ་དུ་ཁ་ལག་ཟ། མཚམས་མཚམས་སྤུ་གུ་ཉལ་ཚར་རེད། ཞོགས་ཀས་ང་ཐོན་དུས་སྤུ་གུ་ཉལ་ནང་ལ་ཡོད་རེད། ཉལ་བསྡད་ཡོད་རེད་བ། གཟའ་སྤེན་པ་ཉི་མ་སྔོན་མ་དུས་ཚོད་ཏོག་ཙམ་མང་ང་ཡོད། བདེ་སྲུང་འགན་འཁྱེར་དུས། ད་སྤྱི་ཁྱབ་འགན་འཛིན་ཆགས་ནས་ང་མང་ཤོས་གཟའ་སྤེན་པ་ཉི་མ་ཉི་མ་གཅིག་ང་དེ་ལས་ཁུངས་ལ་འཛུལ་བསྡད་ཀྱི་རེད། ཚོགས་འདུ་དང་མི་ཊིང་དང་ཁོལ་དང་ང་ཨ་ནི་ཉི་མ་གཅིག་མང་ཤོས་གཟའ་ཉི་མ་ང་ནང་མི་མཉམ་དུ་དུས་ཚོད་སྐྱེལ་ད་ཚོད་ལྟ་གི་ཡོད། མང་ཤོས་འགྲིག་གི་འདུག་ད་མཚམས་མཚམས་ལས་ཀ་མང་པོ་ཡོད་དུས་འདི་ད་ཏོག་ཙམ་ཁག་པོ་འགྲིག་གི་འདུག་ཡིན་ནའི་ཡ་སྤུ་གུ་སྐྱེ་དམན་ནང་མི་ཐུག་ཡ་དེ་འདི་ཏོག་ཙམ་ང་དེ་ཁག་པོ་འགྲིག་གི་འདུག་ད་ལྟ་སྤུ་གུ་ཆ་ཚང་རྣམ་རྒྱལ་ལགས་སྐུ་ཟླ་གིས་གཟིགས་ཀྱི་ཡོད་པ། སྐུ་ཟླ་ག་འདྲས་ག་འདྲས་བྱེད། ངའི་སྐྱེ་དམན། ངའི་སྐྱེ་དམན་དེ་ཐ་མ་དེ་བཟོ་ལྟ་བཟོ་མཁན། ངའི་སྐྱེ་དམན་རེད་བ། རྒྱབ་དེ་མེ་ནེ་ཇིང་། ཡ། ནང་ལ། རྣམ་རྒྱལ་ལགས་ཀྱི་མེ་ནེ་ཇར་དེ་སྐུ་ཟླ་ཆགས་ཡོད་རེད། རེད་རེད། བཀའ་བཀྱོན་བཏང་མཁན། རོགས་པ་བཏང་མཁན། ཐོག་མ་མཇལ་སྟངས་དེ་ག་འདྲས་ག་འདྲས་མཇལ་ཡིན་ན། ང་རང་ཚོ་སྔོན་མ་ཐ་མ་དེ་པཱ་ལགས་ཨ་མ་ལགས་བརྒྱུད་ནས་འབྲེལ་བ་བཟོས་རེད། ཟེར་ན་ངའི་སྐྱེ་དམན་བལ་ཡུལ་ནས་རེད། བལ་ཡུལ་ནས་ཟེར་ན་སོ་ལོ་ཀུམ་བི་ནས། ཨ་ནི་ང་ཚོ་འདྲས་ངོ་ཤེས་བཏང་། དུས་ཚོད་མཉམ་དུ་སྐྱེལ། གུང་སེང་ཐེངས་ཁ་ཤས་ཐུག་ཚུར་སླེབས། ཨ་ནི་དེ་དགའ་བོ་ཆགས་ནས་ཆང་ས་རྒྱག་རེད། ལགས་ལགས། ཐ་མ་དེ་ཐེངས་གཉིས་གུང་སེང་ལེན། ཐེངས་གསུམ་པ་དེ་གུང་སེང་ཨེ་འདྲ་དགོས་མ་རེད་ལ། ཡིན་དེ་ཟླ་བ་གསུམ་དེ་ཨ་ནི་པཱ་ལགས་ཨ་ནི་ཟླ་བ་གསུམ། ཐ་མ་དེ་དགའ་བོ་ཡོད་ན་ལབ་སོང་དེ་རོགས་བྱེད་ལ་ཡིན། ཨ་ནི་རྒྱབ་སྐྱོར་དཔེ་ཆེན་པོ་ཡོད། དྲན་གསོ་བཏང་མཁན། བཟོ་ལྟ་བཟོ་མཁན། ད་རྒྱབ་དེ་རྟག་པར་མེ་ནེ་ཇར་འདྲ་བོ་ཅིག་དགོས་རེད་བ། མཐའ་མ་དེ་ནང་གི་མེ་ནེ་ཇར་ཡིན། དྲང་པོ་བཤད་པ་ངའི་སྐྱེ་དམན་རེད། ཨ་ནི་ངའི་སྤུན་ཀྱག་ད་སྤུན་ཀྱག་ནང་མི་པཱ་ལགས་ཨ་མ་ལགས་འགྲམ་དེ་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ང་ལ་ཞེ་དྲག་རྒྱབ་སྐྱོར་འདུག་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ངའི་བུ་གཉིས། ངའི་བུ་ལོ་8་རེད། འཛིན་གྲྭ་གཉིས་པ། བུ་མོ་ལོ་11་འཛིན་གྲྭ་དྲུག་པ། ཡ། ཨ་ནི་ངའི་སྤུན་ཀྱག་གི་བུ་ལོ་6་རེད། ཀིན་ཌར་གར་ཌེན་འགྲོ་གི་རེད། སེ་ཀེན་ཌ་ཀིན་ཌར་གར་ཌེན། ཡ། ཁོ་རང་ཚོ་ལ་ཚོ་དུས་ཚོད་སྐྱེལ་ཐུབ་ན་ང་དཔེ་སྐྱིད་པོ་འདུག་རེད། ཡིན་ནའི་འདི་ཏོག་ཙམ་དཀོན་པོ་འདུག་ཡ། དེ་གི་རྣམ་རྒྱལ་ལགས་ང་ཚོ་དེ་ནས་ཡར་བཅར་བའི་སྐབས་སུ་ད་ཕྱི་ལོགས་ལ་བོད་རྒྱལ་དར་ཅིག་བསླངས་བཞག་འདུག་དེ་ངས་དེ་གས་ཞུས་ཡིན། དེའི་ཚོར་བ་དམིགས་བསལ་ཅིག་ང་རང་ལ་ཚོར་བ་དམིགས་བསལ་ཅིག་སྤྲད་སོང་། ག་རེ་ཟེར་ན། ཕྱི་རྒྱལ་གྱི་དམིགས་བསལ་གྱི་སུའི་ཙི་ལན་འདྲ་དེ་འདྲའི་ཅིག་ས་གནས་ཅིག་ལ་སོ་སོའི་རྒྱལ་དར་དེ་ཅིག་མཐོང་སོང་ན་དམིགས་བསལ་གྱི་ཚོར་སྣང་བྱུང་གི་འདུག་ དོན་དག་དེ་རེད། རྣམ་རྒྱལ་ལ་སོ་སོའི་གི་ཚིག་ནམ་རྒྱུན་བཏགས་དེ་བརྗོད་རོགས། དེ་སྒང་ལ་གསུམ་བཅུའི་དུས་དྲན་ག་དུས་ཡིན་པ་ནས་ལས་རྒྱལ་དར་དེ་ཡང་གནམ་ལ་འཕྱར་གྱི་ཡོད་རེད་གསུང་གི་འདུག་འདི་ལ་ད་གི་གཅིག་ནི་མི་མང་ཚོས་དཔེ་ད་བོད་པའི་གི་རེ་པུ་ཊེ་ཤན་དེ་དཔེ་ཡག་པོ་ཡོད་རེད། མི་མང་ཚོས་རྒྱབ་སྐྱོར་ཡག་པོ་གནང་གི་རེད་གསུང་གི་འདུག་དམིགས་བསལ་གྱི་གསུམ་བཅུའི་དུས་དྲན་འདི་འདྲའི་སྐབས་སུ་བོད་རྒྱལ་དར་དེ་ཡར་འཕྱར་བའི་སྐབས་སུ་ལས་ཁུངས་ཀྱི་ལས་མི་ཚོ་རེད། ཕྱག་རོགས་ཚོས་ག་རེ་གསུང་གནང་གི་འདུག་ཁོ་རང་ཚོའི་གི་གཟིགས་སྟངས་དེ་ག་འདྲས་འགྲོ་བཞིན་འདུག Very positive. དངོས་གནས། ཨ་ནི་ང་ནམ་རྒྱུན་ནས་ང་རང་མཚམས་མཚམས་ནས་པར་ནས་པོ་སི་ཊི་བྱེད་ཀྱི་རེད། Facebook དང་WhatsApp status དེ་འདྲས་ང་བླུག་ཡས་དགའ་བོ་ཡོད། ཨ་ནི་དེ་གསུམ་བཅུའི་དུས་དྲན་སྒང་ལ་བོད་པ་དར་ཆ་ཡོད་དེ་ང་རྟག་པར་བླུག་གི་ཡོད། ཨ་ནི་reaction very positive. མི་མང་ཚོ་ཧ་གོ་འདུག་ང་ཚོའི་པྲེ་སི་ཌེན་ཊི་བོད་པ་རེད། ད་མཐའ་མ་དེ་ང་ཚོགས་འདུ་ཚོགས་དུས་ད་རྟག་པར་རེ་བཤད་འདི་བོད་པ་དར་ཆ་ད་བོད་སྐོར་སྐད་ཆ་བཤད་ཡ་དེ་ལད་མོ་མི་འདུག་བ། རེད། མཐའ་མ་དེ་ངས་Oetwil am See དང་Canton of Zurich གི་ལས་ཀ་བྱེད་མཁན་ཅིག་ཆགས་རེད་བ། Oetwil am See དེ་ངས་མི་མང་གི་ཚབ་རེད་བ། རྟག་པར་རེ་བོད་སྐོར་སྐད་ཆ་བཤད་འདི་ན་ཁོང་རང་ཚོ་ད་བསམ་གི་རེད། དགོངས་དག་ཁྱེད་རང་དེ་Gemeindepräsident རེད། མེ་ཡར་ནི་Tibetan politician མ་རེད་ཟེར། བསམ་པ་ཡོང་སྲིད་ཀྱི་རེད། རེད། ཡིན་ནའི་དེ་མིག་སི་དེ་ངས་གལ་ཆེན་པོ་མཐོང་གི་འདུག་ཨ་ནི་སྐད་ཆ་ཡིན་ནའི་མཐའ་མ་དེ་མི་ཐུག་ན་སྲིད་དོན་པ་དང་མི་མང་ཐུག་ན་ཁོ་རང་ཚོ་དྲི་བ་ཡོད་ན་དྲི་བ་མང་པོ་འདུག་ང་ཚོའི་བོད་པའི་ལས་ཀ་འདི་རྩ་དོན་རྒྱལ་བའི་ཡིད་བཞིན་ནོར་བུ་ཕྱག་ལས་གནང་སྟངས། ང་རང་ཚོ་རྡ་རམ་ས་ལ་ག་རེ་ཡོད་པ། And so on and so on. འདི་བཤད་ཡ་དེ་ང་ཚོའི་ལས་འགན་རེད། རྒྱབ་སྐྱོར། སུད་སི་ལ་རྒྱབ་སྐྱོར་མང་པོ་འདུག་བོད་པ་ལ། དེ་རྒྱབ་སྐྱོར་དེ་ཤུགས་ཆེ་ཡ་ཆགས་ཡོད་རེད། སུད་སི་politicians སྤྱི་འཐུས་བེརན་པ་རྒྱབ་སྐྱོར་ཡོད་རེད། དེ་ཁོ་རང་ཚོ་ང་ཚོའི་སྒྲུང་འདི་བཤད་ཡ་དེ་ང་ཚོའི་ལས་འགན་རེད། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་main aim དང་main topic དེ་མ་རེད། ང་དེ་ཕྱི་རྒྱལ་རྒྱལ་མཚན་གཞན་དག་ཐུག་ན་ལབ་སང་བོད་སྐོར་སྐད་ཆ་ལ་ཁོང་ཚོ་བསམ་གི་རེད། This is not the topic here. ཨ་ད་ཡིན་ནའི་ཞོར་ལ་རྟག་པར་སྐད་ཆ་དེ་ལང་གི་འདུག་དེ་ངས་དེ་འདི་ལང་འདོད་དེ་འགྲེལ་བཤད་རྒྱག་པ་དེ་ངའི་ལས་འགན་ཆགས་རེད། རེད། ད་རྣམ་རྒྱལ་ལགས་ད་ལྟ་བར་དུ་ཕྱག་ལས་མང་པོ་གནང་ཤག་དེ་ནང་ལོགས་ནས་ང་ཚོའི་གི་ད་ལྟ་ལེ་ཚན་བཅོས་ར་aha moments ཞེས་རྣམ་རྒྱལ་ལགས་ཀྱིས་སར་པ་རའི་ཛི་ཡག་པོ་གནང་སོང་། སོ་སོའི་གི་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་དེ་ནང་ལོགས་ལ་aha moment དེ་ག་རེ་ཆགས་ཡོད་ན། དེ་ངས་བསམ་བློ་བཏང་ཡིན། ངས་བི་ཌི་ཡོ་དེ་ཚོ་གང་ག་བལྟས་ནས་ང་དྲི་བ་དེ་ཡོང་གི་རེད། དེ་ཟེར་བྱུང་ཡོད་ན་aha moment། ཡིན་ནའི་ངའི་aha moment མང་པོ་འདུག aha moment ད་དཔེར་ན་གཅིག་དེ་རེད། དེ་རྡ་རམ་ས་ལ་འགྲོ་དུས་ང་རང་ཚོ་རྡ་རམ་ས་ལ་ལས་ཀ་བྱེད་སྟངས། ང་རང་ཚོ་བཀའ་བློན་དང་སྲིད་སྐྱོང་དང་སྐུ་མདུན་ཕྱག་ལས་གནང་སྟངས་དེ་aha moment རེད། དེ་ལ་ལས་ཀ་དཔེ་མི་སྲིད་ཁག་པོ་འདུག་ཆགས་ན་ཕ་གི་དེ་ཡག་པོ་བྱས་ནས་བརྟག་དཔྱད་བྱས་ན་ཨ་ཧ་ཡང་ངའི་ལས་ཀ་དེ་ཆུང་ཆུང་ཆགས། དེ་aha moment གཅིག་རེད། ཨ་ནི་aha moment ད་མང་པོ་འདུག་མཚམས་མཚམས་ལས་ཀ་བྱེད་དུས་ད་སྤྱི་ཁྱབ་འགན་འཛིན་ལས་ཀ་འགོ་བཙུགས་ནས་ལོ་གཅིག་དང་ཕྱེད་ཀ་མ་གཏོགས་ཕྱིན་མ་རེད་བ། ལས་ཀ་ཁ་ཤས་དཔེ་ཡག་པོ་ཡོང་གི་འདུག་དམིགས་ཡུལ་འགྲུབ། ཨ་ཧ་ཡ་འདི་འགྲིག་སོང་། ཡ་ལམ་ཁ་གསར་པ་འཚོལ་ནས་different approach ཨ་ཧ་འདི་ཡག་པོ་བྱུང་། མཚམས་མཚམས་ལས་ཀ་ནོར་གི་འདུག་ཨ་ཧ་that was not the best solution འདི་འགྱུར་བ་བཏང་ཡ་འདི་ཨ་ནི་aha moment དེ་འདྲ་མང་པོ་འདུག་ཨ་ནི་ཨ་ཧ་ཡ། ངས་བསམ་བློ་བཏང་ཡིན། ཨ་ནི་aha moment ཡ། ད་aha moment ཆེ་ཤོས་འདི་རྣམ་རྒྱལ་ལགས་སོ་སོ་ཡིན་པ་ཡིན་ན་ལ། བཙན་བྱོལ་བ་སྐྱབས་བཅོལ་བ་གཅིག་གི་ནང་མི་ལ་འཁྲུངས། དེ་འདྲའི་གཅིག་གི་ཕྱི་རྒྱལ་གྱི་སྤྱི་ཚོགས་ཀྱི་ས་གནས་གཅིག་ནང་ལོགས་ལ་འགན་འཁྱེར་ཆགས་པ། ད་འདི་སོ་སོའི་གི་མི་ཚེ་ནང་ལོགས་ལ་ཡང་གལ་ཆེ་ཤོས་ཆགས་ཀྱི་ཡོད་ར། དེ་ནང་ལོགས་ལ། ཅིག་ང་རང་ཚོ་ལུང་པ་ཤོར་བྱས་བྱས་ཚུར་མིའི་ལུང་པ་སླེབས། དེའི་ལུང་པ་འདི་ནང་ལོགས་ལ་སོ་སོ་འགན་འཁྱེར་མཁན་ཆགས་དུས་ད་དེ་དམིགས་བསལ་གྱི་གཟི་བརྗིད་འདྲ་བོ་ཆགས་ཡོད་ར། འདི་གི་ཁྱེད་རང་ཙམ་མ་ཟད་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ཡིན་ན་མིག་དཔེ་ལྟ་ས་བྱས། བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་བྱས་འགྲོ་བྱས། ད་འདི་ང་ཚོའི་གི་aha moment གི་དམིགས་ཡུལ་ཁོ་རང་ད་ག་རང་རེད། ང་ཚོ་ད་ལྟ་བར་དུ་ག་ལབ་དགོས་རེད། སྒྲུང་སེམས་པ་སྐྱོ་བོ་རྐྱང་རྐྱང་བཤད་བྱས་སླེབས་རེད་བ། རྒྱ་མི་གིས་མནར་གཅོད་བཏང་བ་དང་དེ་འདྲས། ང་ཚོའི་ཅིག་མ་འཇོན་པ་འདྲ་བོ་ཅིག་ད་ང་ཚོའི་སྤྱི་ཚོགས་ཀྱི་འཇོན་གྱི་ཡོད་ད་ཟེར་བྱས་ང་ཚོ་མིག་དཔེ་ལྟ་ས་རྣམ་རྒྱལ་ལགས་འདྲ་བོ་འདི་ཡོད་ཟེར་བྱས་རེད་བ། གཞོན་སྐྱེས་ཚོ་ཡོད་ཅིག་ང་ཡིན་ནའི་བྱེད་ཐུབ་ས་རེད་ལབ་བྱས། སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་སྐྱེ་འགྲོ་ཞིག་དེ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བྱས། རྣམ་རྒྱལ་ལགས་དམིགས་བསལ་གྱི་དེ་རིང་དུས་ཚོད་གནང་བྱས་པ་ལ། ཨ་ནི་ང་ཚོ་གི་ད་ལྟ་aha moment གི་སྐོར་ར་བསྐོར་ཡ་བྱོས་རེད་བ། འདི་ནང་ལོགས་ལ་Dream Hope Ideas ཟེར་བྱས་རྨི་ལམ་རེ་བ་འཆར་གཞི་འཆར་སྣང་ཟེར་བྱས། རྣམ་རྒྱལ་ལགས་སོ་སོ་གི་ད་ལྟ་བར་དུ་ག་ལ་གང་འཚམ་ཅིག་གྲུབ་རེད་དེ། ད་དུང་རྨི་ལམ་ ད་ག་དུས་ཅིག་རྨི་ལམ་ཅིག་ཡོད་ཟེར་ག་རེ་ཡོད་ན། ད་ངའི་ཌི་རིམ་གཅིག་དེ་རེད། ང་སྔོན་མ་རྡ་རམ་ས་ལ་ད་ཞིག་བྱུང་། ཉི་མ་གཅིག་ད་ང་རང་དེ་བོད་ལ་དེ་ངའི་བོད་པ་ཚོ་ང་དེ་ཁྱོན་ནས་བརྗེད་ཀྱི་མི་འདུག་དེ་ང་ཚོ་ཁྱོན་ནས་བརྗེད་ཆོག་མ་རེད། ཉི་མ་གཅིག་སྐུ་མདུན་དངོས་གནས་རྡ་རམ་ས་ལ་ལ་ཞུ་ཡ་བྱུང་། ཉི་མ་གཅིག་སྐུ་མདུན་དངོས་གནས་བོད་ལ་དེ་འདྲའི་ཞུ་ཐུབ་ན་ང་ཞེ་དྲག་དགའ་ས་རེད། གལ་ཆེ་ཤོས་འདི་རེད། དེ་ང་རྟག་པར་རེ་ལབ་ཀྱི་ཡོད། སྐུ་མདུན་བཀའ་དྲིན། ཕ་མའི་བཀའ་དྲིན་དང་བོད་མི་སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་སྐྱིད་པོ་ཅིག་བསྡད་ཡོད་རེད། སུད་སི་ལ་དཔེར་ན་ལུང་པ་གཞན་དག་ལ་སྐྱིད་པོ་ཅིག་བསྡད་ཡོད་རེད། དེ་ཚོ་གསུམ། སྐུ་མདུན་བཀའ་དྲིན། བོད་མིའི་སྒྲིག་འཛུགས་དང་ཕ་མའི་བཀའ་དྲིན། སེམས་ལ་ཧྲང་ནིང་ལ་ལས་ཀ་བྱེད་བསྡད་ཡོད། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཞོན་གཞོན་ཚོ་ལ་དེ་ཁྱོན་ནས་བརྗེད་ཆོག་མ་རེད། ཨ་ནི་ང་ཚོའི་དེ་བོད་ཀྱི་རྩ་དོན་ལས་ཀ་ཕན་པ་ལས་ཀ་བྱེད་དགོས་རེད། དྲང་པོ་དྲང་བཞག་ལྷག་བསམ་རྣམ་དག་དེ་ངས་ལྟ་ཚོད་ལྟ་གི་ཡོད། མཚམས་མཚམས་ཡོང་གི་འདུག་མཚམས་མཚམས་ཡག་པོ་རང་ཡོང་གི་མི་འདུག་ཡིན་ནའི་དེ་ཤུགས་རྒྱག་ནས་བསྡད་དགོས་རེད། དེ་ངས་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་མཐའ་མ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པ་དང་ང་ཚོའི་བོད་པ་རྩ་དོན་ལས་ཀ་དེ་འགྲུབ་པ་ཤོག་སྨོན་ལམ་ཡོད། བོད་རྒྱལ་ལོ། ལགས། ཐུགས་རྗེ་ཆེ་གནང་གི་ལ། ཐུགས་རྗེ་གོ་སྐབས་གནང་བ་ལ། ང་ཚོ་དེ་ཆེན་པོ་སྟེ་གལ་ཆུང་མ་སྟེ་ང་གཏོང་མིན་ཙམ་ཡིན་གྱི་ལ་ལ། དེ་འདྲ་དེ་བྷི་ལེག་ནའིཊ་གི་དེབ་བྱོས། དེ་དུས་ཚོད་ཁོམ་གྱི་ད་ཡོད་མ་རེད། པ་ནས་དུས་ཚོད་ཁོམ་པ་ཡིན་ཟེར་ན་ཡང་མཚམས་མཚམས་ལྷོད་ལྷོད་བྱས་ནས། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གོ་སྐབས་གནང་བ་ལ། ལགས། གཞན་པ་ང་ཚོ་ལྷག་པ་དེ་འདྲའི་དམིགས་བསལ་བྱུང་མ་ས། བྱུང་མ་སོང་། ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ཤུགས་རྒྱག་གི་འདུག་དེ་ངས་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་ང་ཚོའི་སྒྲུང་དང་ང་ཚོའི་མི་ག་རེ་བྱེད་ཀྱི་ཡོད་པ་དེ་བཤད་ཡ་དེ། བཀྲམ་ཡ་དེ། དེ་ངས་བི་ཌིའོ་གང་ག་བསྟན་ཡིན། ད་གང་ག་བསྟན་ཡིན་ཟེར་ན་མང་པོ་བསྟན་ཡིན། གང་ག་ཕལ་ཆེར་མཐོང་མ་རེད། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཁྱེད་རང་ལ་ད་ཐུགས་རྗེ་ཆེ། ཕྱག་ལས་དཔེ་ཡག་པོ་གནང་གི་འདུག་ལགས། ད་ང་ཚོ་གལ་ཆེ་ཤོས་དེ་སྤྱི་ཚོགས་ནང་རྣམ་རྒྱལ་ལགས་ནང་བཞིན་གྱི་ང་ཚོ་ཕྱག་ལས་ཧུར་ཐག་གནང་མཁན་མིག་དཔེ་ལྟ་ས་མང་པོ་འདུག་སོ་དེ་འདྲས་ཅིག་མར་སྟོན་ཐུབ་སོང་ན་སྤྱི་ཚོགས་ནང་ལོགས་ལ་དངོས་གནས་སེམས་ཤུགས་རྒྱས་བྱུང་གི་འདུག་གཞན་པ་ང་རང་ཚོ་ཕར་ཚུར་རྩོད་པ་འདྲ་ཞིག་རྒྱབ། ནང་ཁུལ་རྩོད་འདྲ་ཞིག་རྒྱབ་བྱས་བྱས་ནི་ཞུ་ཞུ། སོང་ཙང་རྣམ་རྒྱལ་ལགས་ནང་བཞིན་མིག་དཔེ་ལྟ་ཡོད་པ་འདི་ཚོ་ང་ཚོའི་གི་བསོད་བདེ་བསོད་ནམས་རེད་བསམ་གི་འདུག་ར། ཡིན་དེ་གི་བཀའ་དྲིན་ཆེ། གོ་སྐབས་གནང་བྱས་ཐུགས་རྗེ་ཆེ། ང་ཚོ་ཐུགས་རྗེ་གནང་། ལགས། ཨ་ནི་ཡང་རྣམ་རྒྱལ་ལགས་དུས་ཚོད་ཆ་ནས་རེད་གང་ཅིའི་ཐོག་ནས་ཡིན་དེ་ཡིན། འདུག་ས་ཆ་ན་མ་འོངས་པ་ཡང་དུས་ཚོད་ལྷོད་ལྷོད་བྱུང་སོང་ན་ཡང་སེམས་པ་གསོས་ཆོག་ཅིག་ཡིན་དེ་ཡིན། ལགས། ཡིན་དེ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས།